བོད་དོན་གླེང་སྟེགས་ཁང་སྐབས་14པའི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་ལྷག་བསམ་དཀར་བའི་ཚོགས་གཞོན། སློབ་སྟོན་པ། རྒྱུན་ལས་སྟངས་འཛིན་པ་རྣམ་གཉིས། དེ་བཞིན་མཛའ་བརྩེ་ལྡན་པའི་བོད་དོན་གླེང་སྟེགས་ཁང་གི་སྤུན་གྲོགས་ཡོངས་ལ་སྐུ་ཁམས་བཟང་དང་། མཛའ་བརྩེའི་འཚམས་འདྲི་ཞུ་གི་ཡོད། དེ་དང་ཆབས་ཅིག་ད་རིང་གི་ང་ཚོའི་མཁས་དབང་། མཁས་དབང་ལྷ་སྡེ་གནམ་ལོ་ཡག་ལགས། ཁོང་གིས་འདི་ནས་མར་བཀའ་སློབ་གསུང་བཤད་ཧ་ཅང་གི་གཏིང་ཟབ་པོ། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་གི་ཅིག་ཡོངས་གྲགས་མ་ཡིན་པ་ཟེར་ན་ད། དངོས་གནས་དྲང་གནས་ང་ཚོས་མཐོང་བ་དཀོན་པ། ཉན་རྒྱུ་དཀོན་པོ་གི་དེ་འདྲའི་བཀའ་སློབ་གཏིང་ཟབ་པོ། ཉམས་ཞིབ་པའི་བཀའ་སློབ་དངོས་གནས་དྲང་གནས་ཧ་ཅང་གཏིང་ཟབ་པོ་ཞིག་གསུངས་འདུག་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་གི་རེ་བ་ཞུ་གི་ཡོད། ཆུ་ཚོད་1ཙམ་དཔེ་མ་སྲིད་པ་མཁས་དབང་མཆོག་ནས་སྐུ་ལས་བསྐྱོན་ནས་འདི་ནས་བཀའ་སློབ་གནང་པ་འདི་ད་ལྟ་འདི་ནས་མུ་མཐུད་ནས་བཏང་གི་ཡོད། སོང་ཙང་རྣམ་པ་ཚོས་དགྱེས་གསན་ཡོང་བ་ཞུ། དེ་དང་ཆབས་ཅིག་ད་རེས་ཀྱི་ཉིན་མོ་འདི་ཕྱི་ཟླ་དང་པོའི་སྤྱི་ཚེས་28འདི། ཨ་ནི་ང་རང་ཚོའི་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་རྒྱ་ནག་དམར་པོའི་གཞུང་གིས་སྐུ་བཀྲོངས་པའི་ཉིན་མོ་ཞིག་ཀྱང་ཆགས་ཡོད་པ་རེད། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཀྱང་ད་རིང་གི་འདི་བོད་ཀྱི་སྐད་ཡིག་གི་ཉིན་མོ་ཞིག་ཀྱང་སྲུང་བརྩི་ཞུ་གི་ཡོད་པ་རེད། སོང་ཙང་ད་རིང་གི་ཉི་མ་འདི་དམིགས་བསལ་གྱི་ཆགས་བསྡད་ཡོད། དམིགས་བསལ་འདི་འདྲའི་ཅིག་ལ་ང་ཚོས་ལས་འགུལ་སྤེལ་ན། ཨ་ནི་ད་བཀའ་དྲིན་གསོ་ཡ་ད་ཡོད་མ་རེད་རྩ་བ་ཉིད་ནས། ཡིན་ན་ཡང་སྐྲ་ཡི་རྩེ་མོ་ཙམ། སྐྲ་ཡི་འཇག་མ་གཅིག་ཙམ་བཀའ་དྲིན་གསོ་ཡ་གི་ཨ་ནི་རེ་བ་ཞུ་གི་ཡོད། དེ་བཞིན་རྣམ་པ་ཚོ་ཚང་མས་གཙོ་བོ་ད་ལྟ་ད་ང་ཚོའི་སྐུ་མགྲོན་མཆོག་གི་བཀའ་སློབ་ཞིབ་ཕྲ་གསན་རོགས་གནང་། དངོས་གནས་དྲང་གནས་ཧ་ཅང་གི་མཐོང་བ་དཀོན་པ་ཅིག་བཀའ་སློབ་གནང་འདུག་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ངའི་བརྗོད་གཞི་དེ་ན། ད་བོད་དང་ཨ་རི་གི་བར་ལ་འབྲེལ་བ་བྱུང་རྒྱུ་གི་ལོ་རྒྱུས་དེ་ཅིག་རོབ་ཅིག་ཞུ་བསམ་གི་ཡོད། དེ་ཡོང་ན་ད་ཐེངས་དང་པོ་དེ་ང་ཚོ་གི་ད་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་ལྟ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ད་བོད་དང་ཨ་རི་གི་བར་ལོགས་ལ་འབྲེལ་བ་བྱུང་ནས་ད་ལོ་ངོ་118སོང་འདུག་ཨ་ནི་ད་དེ་ཐེངས་དང་པོ་ཡིན་ན་དེ་འབྲེལ་བ་བྱུང་ཡ་དེ་1908གི་ལོ་རེད། ཨ་ནི་སྐབས་དེ་ད་རྒྱལ་དབང་13པ་བཟང་གི་མན་ཇུ་ལ་ཕར་ཕེབས་ལམ་ནས་ཡིན་ན་ད་རྒྱ་ནག་རི་བོ་རྩེ་ལྔ་ལ་བཞུགས་རེད། ད་རྒྱ་ནག་རི་བོ་རྩེ་ལྔ་ན་ང་ཚོ་དེ་ལྷ་ཁང་སེར་པོ་ཟེར་ར་ཅིག་ཡོད་རེད། ད་དེ་རྒྱལ་དབང་ཕལ་ཆེར་ལྔ་པ་ནས་བུ་ལི་ཡིན་གྱི་ན་ཡོད་ཁོ་རེད། ད་དེ་མན་ཇུ་གཞུང་གི་ཡིན་གྱི་ན་ད་རྒྱལ་བ་རིན་པོ་ཆེ་ཡོད་ག་རེད། ད་ང་ཚོ་ད་ཁོང་ཚོ་གི་རྒྱལ་ཁབ་གི་ཡོད་ག་རེད། ད་ང་ཚོ་ག་རེ་ལབ་དགོས་ནི་རེད། ད་ཆེས་མཐོ་བ་གི་ཆོས་གི་སྲུང་སྐྱོབ་ཡིན་མཁན། ད་བླ་མ་ག་རེ་རེད་བ། བླ་མ་ལབ་གོ་ཧར་ཙང་ཨ་ནི་ནི་ཡིན་གྱི་ན་དེ་འདྲ་གི་ག་རེ་ཕོ་བྲང་ཅིག་ཡིན་གྱི་ན་བཞེངས་ཡོད་རེད། ད་དེ་དཔེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་ད་རྒྱལ་བ་པཎ་ཆེན་ཡིན་གྱི་ན་བཞུགས་གོ་རེད། སྐབས་རེད། ད་ཚོ་དེ་ཕེབས་ཡོད་ཀྱི་ད་ཚོ་ཡིན་ན་ད་ཨ་མེ་རི་ཀ་གི་སྐབས་དེའི་གཞུང་ཚབ་དེ་ཡིན་གྱི་ན་ཧ་གི་རེད། ཝི་ལིམ་རོ་ཁ་ཧེལ་ཟེར་གོ་ནོ་རེད། ཝི་ལིམ་རོ་ཁ་ཧེལ་དེ་དཔེ་མི་སྐད་གྲགས་ཅན་ཅིག་རེད། ད་པེ་ཅིན་ནས་བུད་ལས་ཡོད་ག་ཅིག་ཨ་ནི་ཡོད་ག་ཅིག་དེ་རི་བོ་རྩེ་ལྔ་བར་དུ་ཡོད་ག་ཅིག་ད་ཁོང་ཚོ་འོང་གི་ན་ད་མི་འཁོར་གྱི་ནི་རྐང་པ་བརྒྱད་ཡོང་ཟིག་ད་དེ་རིང་ད་ཚོ་ལམ་ཡོད་མ་རེད་བ། ད་ཆུ་མོ་ཊ་དང་དེ་མེད་ཙང་གི་ན་ད་མང་ཆེ་ཤོས་དེ་རྐང་པ་རྒྱག་དགོས་ས་རེད། འོ་ད་དེ་ཡོང་ངེ་ཨ་ནི་ཡིན་གྱི་ན་ཨང་དང་པོ་དེ་རྒྱལ་དབང་13པ་ཚང་ང་མོལ་གནང་། དེ་ཡིན་གྱི་ན་ད་ཁོང་གཉིས་ཀྱི་བར་ལོགས་ད་དཔེ་འབྲེལ་བ་ཤུགས་ཆེན་པོ་ཡི་ཆགས་བྱ། ད་མ་གཞི་ན་ཝི་ལིམ་རོ་ཁ་ཧེལ་དེ་ཡིན་གྱི་ན་ད་ནུབ་ཕྱོགས་ཀྱི་དཔོན་རིགས་ཀྱི་ནང་ནས་ཡིན་གྱི་ན་སྐབས་དེ་བོད་སྐད་མཁྱེན་མཁན་དེ་ཕལ་ཆེར་ཨང་དང་པོ་འདྲ་བོ་ཡིན་ས་རེད། ཁོ་པེ་ཅིན་ནས་ད་ལོ་མང་པོ་ཞིག་འདུག་བ། ད་ཨ་རི་གི་གཞུང་ཚབ་ཀྱི་ནང་ནས་ལས་ཀ་ལས། དེ་ནས་རིམ་པ་རིམ་པ་ཡིས་ད་གཞུང་ཚབ་པ་ཆགས་ཡོད་རེད། ཁོ་མ་གཞི་ཡིན་ན་1980གི་མཇུག་དེ་ཡིན་ན་ད་ཁོ་བོད་ནང་ང་སོང་བ་རེད། ད་གཙོ་བོ་དེ་ཨ་མདོ་རེད། ད་ཨ་མདོ་དང་ཨ་ནི་ད་ཕ་གི་ནག་ཆུ་དང་། ཨ་ནི་ད་ཕ་གིར་ཆབ་མདོ་དང་ད་འདི་བར་ལོགས་དེ་མ་གཏོགས་ཁོ་ལྷ་ས་ལ་སོང་མི་འདུག་ད་ཡིན་ན་ར་ཁོ་རང་གི་དེབ་ཅིག་ཡིན་ན་བརྩམས་ཡོད་རེད། དེ་The Land of the Lamas ཟེར། ད་བླ་མའི་རྒྱལ་ཁམས་འདྲ་བོ་ཅིག་རེད། ད་དེ་1991གི་ལོ་པར་སྐྲུན་ཡོད་ན་ར་ཨ་རི་གི་ནང་ནས། ད་དེབ་དེ་ ཨ་རི་གི་བོད་ངོ་ཤེས་ཡ་ལ་དཔེ་དཔེ་ཤུགས་རྐྱེན་ཆེན་པོ་ཡིན་གྱི་ན་གི་ཡོད་རེད། ད་གཙོ་བོ་དེ་ཁི་ད་བོད་ཀྱི་མཐའ་མཚམས་ཅིག་ཡོད་རེད་བ། ད་མཐའ་མཚམས་དང་ལྷག་པར་དུ་འབྲོག་པ་འབྲོག་པ་གི་བོད་ཀྱི་རིག་གཞུང་འོ་དང་ཨ་ནི་ད་གཙོ་བོ་ཡིན་གྱི་ན་ད་ཆབ་སྲིད་ཀྱི་ཡིན་གྱི་ན་གནས་སྟངས་དང་ཨ་ནི་འདི་ཧ་གི་ཡོད་རེད། ས་བབ་དང་ཨ་ནི་ཁོ་འཐབ་ཇུས་ཀྱི་ཕྱོགས་ནས་ག་ཡིན་པ། ཨ་ནི་ད་རྒྱ་ནག་གི་སྐབས་རེ་ཅིག་གི་མང་ཙམ་གི་བོད་ཀྱི་དབང་སྒྱུར་ཡོད་ཟེར་གི་འདུག་ར་ར་ཡིན་ཧ་ར་དེ་བོད་ཀྱི་དོན་ངོ་མ་མ་ཡིན་གྱི་ན་དེ་བོད་ཀྱི་རྒྱ་ནག་གི་ནག་གི་ཡིན་གྱི་ན་ད་ཤུགས་རྐྱེན་འདི་ཡིན་ན་སླེབས་ཐུབ་མི་འདུག་ཟེར། འོ་ད་དེ་འདྲ་གི་དེབ་ཅིག་ཡིན་གྱི་ན་རྩེད་མོ་བ་རེད། ད་དེའི་རྒྱུ་མཚན་གི་དེ་ཨ་རི་གི་བོད་ཤེས་རྟོགས་ལ་ད་གི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ད་ད་ལྟ་ཡིན་ཨ་རི་ད་དེ་རིང་2024་གི་ལོ་ཨ་རི་གི་འདི་བོད་ཀྱི་ཐོག་ཁྲིམས་བཞག་ཡོང་ན་ཨ་མི་རི་ཀ་གཞུང་གི་བོད་རྒྱ་ཁོངས་ཡིན་ཟེར་བ་ལོ་རྒྱུས་ཀྱི་ཐོག་གི་དེ་ངོས་ལེན་ཡེད་མྱོང་མེད་ཟེར་ཡིན་གྱི་ན་ད་གསལ་བོ་གསུངས་ཡོད་རེད་བ། འོ་ད་དེའི་ཐོག་གི་ར་ད་ཁོང་གི་དེབ་གི་ནང་ནས་ར་དེ་རྒྱ་ཁོངས་མ་རེད་ཟེར། ད་ཆབ་སྲིད་ཀྱི་ཐོག་ནས་ཡིན་གྱི་ན་ཧ་གི་ཡིན་གྱི་ན་ཧ་གི་མ་གི་ཡིན་གྱི་མི་འདུག་ཟེར། ཨ་ནི་ཡིན་གྱི་ན་དེ་ཧ་གི་ཡིན་གྱི་ན་ཁོ་མི་ཤུགས་རྐྱེན་ཅན་ཅིག་རེད། འོ་ད་ནས་ད་ཁོང་ཚོ་པར་དེ་དེ་ཡིན་གྱི་ན་ད་གཙོ་བོ་ཧ་གི་རེད། ད་ཕྱོགས་ད་མང་ང་ལ་ཡེ་མོ་ལི་ཡོད་རེད། ད་སྐབས་དེ་ཡིན་ན་ཨ་རི་ཡིན་ན་ཧ་གི་རེད། ད་ཨེ་ཤ་ཡ་ལ་དང་ཡིན་གྱི་ན་ལ་ད་ཞིབ་འཇུག་གི་ཁིར་གི་ཧ་གི་སྲིད་ཇུས་དང་ད་མི་འདུག་རེད་བ། ད་གཙོ་བོ་ཡིན་གྱི་ན་ད་ལྷོ་ཨ་མི་རི་ཀ་ཅིག་ཡོད་རེད་བ། ད་ཨ་མི་རི་ཀ་ག་གླིང་ཕྲན་ལ་ཤུགས་རྒྱག་གོ་ནོ་གང་རེད། ད་ང་ར་ཁོང་གི་ཡིན་ན་སྐབས་དེ་ཡིན་གྱི་ན་རྒྱལ་དབང་13་པ་ཚང་ཕེབས་ཡ་དེ་ད་གཙོ་བོ་ཨིན་གི་ལན་ཊི་གི་ཡིན་གྱི་ན་ད་བོད་ཁ་ནང་འཛུལ་ཡ་རེད་བ། འོ་ད་དེ་རྒྱུ་མཚན་གི་གི་ཡོང་ཙང་ཨ་ནི་ཁི་ཨིན་གི་ལན་ཊི་ར་ག་རེ་བོད་གི་ཕར་ལོགས་ནས་ཡིན་ན་ད་འདུམ་འགྲིག་འདྲ་བོ། ཨ་ནི་རྒྱལ་དབང་13་པ་ཚང་ཕྱིར་ཕེབས་ན་ཨིན་གི་ལན་ཊི་གི་ཡིན་ན་གནོད་པ་མི་བཟོ་བ། ཁག་ཐེག་ཡེ་ཡ་ཅན་གོ་གོ་ཅིག་ཡོད་རེད་བ། འོ་ད་དེའི་རིམ་པ་གི་ག་དེ་ཧ་གི་ཧ་གི་ག་རྒྱབ་ལྗོངས་གི་འོག་ནས་ཡིན་གྱི་ན་ད་བོད་དང་ཧ་གི་ཨ་རི་གི་ད་གཞུང་འབྲེལ་གི་དབྱེ་བ་དེ་བྱུང་ནས་ཡིན་གྱི་ན་ད་ཡིན་ད་ཅིག་རེད། དེ་དང་མཉམ་པོ་ཨ་ནི་ག་དེ་ཁོ་ཡང་གཅིག་གི་ཐུག་རྒྱུ་གི་ལོ་དེ་ཨ་རི་གི་ག་དེ་ཨེམ་ཆི་ཅིག་རེད། ད་ཨེམ་ཆི་དང་ཨ་ནི་ཕྱི་པ་གཅིག་ལྕོགས་གཅིག་ཨ་ནི་བོད་ཤར་ཕྱོགས་གི་ག་དེ་འདི་ང་ཚོ་འབའ་ཐང་འབའ་ཐང་ལ་ཡོང་། འབའ་ཐང་ནས་སྨན་ཁང་བཙུགས། སློབ་གྲྭ་བཙུགས། དེ་ནས་ཡེ་ཤུ་གི་ག་དེ་དེ་ལྷ་ཁང་འདྲ་བོ་ཅིག་བརྒྱབ། ད་དེ་གི་ག་དེ་ཁོ་གི་ཡང་ག་དེ་ད་རིམ་པ་ཡི་ཤུགས་རྐྱེན་ཆེན་པོ་ཐེབས་འོང་ནི། ཨ་ནི་ག་དེ་སློབ་གྲྭ་གི་ནང་ནས་རྒྱ་ཡིག་དང་བོད་ཡིག་གི་སློབ་ཁྲིད་ཡེ་རེད་བ། འོ་ད་དེ་གི་ཡིན་གྱི་ན་ད་མི་མང་པོ་ཅིག་ད་ལྷག་པར་དུ་མདོ་སྟོད་ཀྱི་ནང་ནས་ཡིན་གྱི་ན་ད་དཔེ་འཇོག་གི་ན་འབའ་བ་ཕུན་ཚོགས་དབང་རྒྱལ་ཟེར་བ་དང་འབའ་བ་ད་འདི་འཇམ་དཔལ་རྒྱ་མཚོ་ཟེར་བ་དང་ད་ཁོང་ཚོ་ཡིན་གྱི་ན་དེའི་སློབ་གྲྭ་གི་ནང་ནས་ག་དེ་མ་ཞིག་ནས་ཐོན་འོ་རེད། ད་དེ་མོ་གི་ཧེ་བ་ཆེན་པོ་ཡིན་གྱི་ན་སྐྱེ་སོང་ཅིག་རེད། ད་དེ་ཨ་རྒྱ་གཉིས་ཀྱི་བར་ལོགས་ཧེ་བ་འཛིན་སྟངས་གི་ཡིན་གྱི་ན་ད་ཐོག་མ་གི་ཆ་ཅིག་རེད། ད་དེ་ནས་ཡིན་གྱི་ན་ད་གཉིས་པ་དེ་ཧ་གི་རེད། ད་འཛམ་གླིང་འཁྲུག་ཆེན་གཉིས་པ་འགོ་བརྩམས་མི་ཨ་ནི་1942་གི་ལོ་དེ་ག་དེ་ད་ཨ་རི་གཞུང་གི་ག་དེ་ད་སྐབས་དེའི་ཨ་རིའི་སྲིད་འཛིན་གི་ཨ་ནི་ག་དེ་ཧ་གི་འདི་ད་ཁོང་གི་སྐུ་ཚབ་གཉིས་ཡིན་ན་ལྷ་ས་ལ་བཏང་ཡ་རེད་བ། འོ་དེ་བཏང་ངས་ངས་ག་དེ་ད་གཙོ་བོ་ཧ་གི་ཨ་རིའི་སྐབས་ཨ་རི་ད་གཙོ་བོ་ཡིན་ན་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་དེ་ག་དེ་ད་ཉི་ཧོང་གི་སྟོབས་ཤུགས་གི་ཡིན་ན་ད་རྒྱ་ནག་གི་ག་དེ་ད་ལམ་ཁ་དེ་ཆ་ཚང་པོ་མཚོ་ཐོག་དེ་ཡིན་ན་འགག་སོང་བ་རེད། ཨ་ནི་ཡིན་ན་ད་ཨ་རི་གི་རྒྱ་ནག་ཀྲུང་ཧྭ་མི་སེར་རྒྱལ་ཁབ་ལ་རོགས་པ་ཡིན་ན་བོད་ནང་ནས་ལམ་ཁ་ཅིག་རེ་རྒྱ་གར་ནས་མར་ལག་ཆ་བཏང་ཡ་གི་དེའི་སྒང་གི་ཡིན་མོ་ལས་གི་ཡོང་འདུག་ད་ཡིན་ནའང་གི་བོད་གི་ཡིན་ན་ད་དམག་དོན་གི་ཡིན་ན་དེ་ག་དེ་ཧ་གི་ག་དེ་ལག་ཆ་དེ་ག་དེ་ཧ་གི་གི་ཧ་གི་ཡེ་ཆོག་མེད། ལམ་ཁ་བཟོ་གི་མིན། ད་ཡིན་ཨ་ར་ཀིར་གི་དམག་དོན་དང་འབྲེལ་བ་མེད་ནོ་གི་ཅིག་ཆོ་ད་སྨན་དང་ཅིག་ཡོད་བ་རེད་བ། ད་མང་ཚོགས་བ་གང་ཅིག་གི་ད་དེ་ཡིན་ན་འགྲིག་གི་འདུག་གི་ཟེར། ཨ་ནི་ཁོང་གཉིས་ཀ་ད་ལྷ་ས་ནས་ཡིན་འདི་ཟླ་བ་ད་གསུམ་ཟིག་ག་བཞི་ག་རེད་བ། དེ་འདྲ་གི་ཡིན་ན་ཡིན་རིང་པོ་ཞིག་ཨ་ནི་ག་ཅི་ཡ་གི་ཡ་རེད། ད་སྐབས་ཨ་རི་ད་ཚོ་ཉིན་ད་འདི་ནས་དམིགས་བསལ་གི་ཅིག་བཤད་དགོས་ཡ་དེ། ད་ཁོང་གཉིས་ཀ་རྒྱ་གར་ནས་སར་བོད་ནང་ཕེབས་འདུག་ཨ་ནི་སྐབས་དེ་ད་རྒྱལ་བ་སྐུ་ཕྲེང་14་པ་གི་མཚན་ཐོག་ནས་ལམ་ཡིག་ཡིན་ན་གནང་འདུག་ད་དེ་དབྱིན་ཡིག་གི་ནང་ནས་ཕ་སི་པོར་ཊི་ཟེར་གི་འདུག་བ། ད་གི་ཆོས་ཉིད་ན་ཕྱིར་སྐྱོད་ལག་ཁྱེར་གི་ཚབ་རེད། ད་ཡིན་ན་ར་ཁིར་གི་ད་གི་ཆེན་ཡང་ལོ་རྒྱུས་འདི་བཤད་ར་ཅིག་ཅིག་གི་བལྟས་ཡོང་ན། མ་གཞི་དགའ་ལྡན་ཕོ་བྲང་གི་ལམ་ཡིག་ཕྱི་རྒྱལ་གྱི་མི་ལ་སྤྲད་ཡ་དེ། ཧ་ལམ་1988་ཀྱི་ལོ་འགོ་ཚུགས་བཏང་ཟིག་དེ་ད། ཡོ་ཧ་ནེ་སི་གོ་ནོ་ད་ཡོ་ཧ་ནེ་སི་ཟེར་རྒྱལ་ཁབ་ཅིག་ད་འདི་ར་ཤི་ཡ་དང་འདི་བར་ལོགས་ན་འདུག་བ། འོ་འུ་ཚོ་གི་ཚོང་པ་ལ་འོ་ག་དེ་དེ་ཨང་དང་པོ་སྤྲད་ཟིག་རེད་བ། འོ་ད་དེའི་འགོ་འཛུགས་ས་ཡིན་རྒྱུ་ཅིག་རེད། ཡང་དེ་ནས་ཡིན་གྱི་ན་ད་ཁིར་གི་དཔེ་མཚོན་ནི་གཞན་ཅིག་དེ་1925་གི་ལོ་དེ་བོད་ཀྱི་ལམ་ཡིག་གི་དེ་སྔ་མའི་དབྱིན་ཇི་གི་ནང་ཕེབས་མཁན་དེའི་མཚན་ལ་ཕ་ལྷ་བསོད་ནམས་དབང་རྒྱལ་ཟེར་ད་ལས་བྱེད་གི་འདུག་ད་ལྟ་དེ་ད་ངོ་བཤུས་དེ་དབྱིན་ཇིའི་དཔེ་མཛོད་ཁང་ན་ཡོད་རེད་ཟེར་གི་འདུག་འོ་དེ་གཅིག་རེད། ཨ་ནི་ད་དེའི་རྗེས་ནས་ད་1947་གི་ལོ་དེ་ཞྭ་སྒབ་པ་ཨ་གི་འོ་ག་དེ་ད་ནམ་ནོ་གི་གི་ན་ཕྱིར་གི་ལག་ཁྱེར་རེད་བ། ད་ཚོང་བ་གི་འོ་ད་འདི་འོ་ག་དེ་ད་ངས་དེ་ཞོར་གི་འོ་ག་དེ་བོད་གི་ཨ་གི་འདི་ཚོང་བ་གི་འོ་ག་དེ་འདི་ཕྱིར་གི་ལག་ཁྱེར་འོ་ག་དེ་ཞུ་བ་ཙམ་ཡིན། དེ་ནས་རིམ་པ་གསུམ་པ་ད་དུས་རབས་20་གི་ལོ་རབས་50འི་ནང་ནས་བ་ལས་70་གི་བར་གི་འོ་ག་དེ་ད་ཨ་རི་དང་བོད་གི་འོ་ག་དེ་བར་གི་དབྱེ་བ་དེ་གཅིག་ཡིན་ན་བཤད་ཐུབ་གི་ད་ཡིན། ད་དུས་རབས་20་གི་ལོ་རབས་50་ནས་ལོ་རབས་70་གི་དུས་སྐབས་ཀྱི་བར་དུ་ཨ་རི་གི་བོད་ལ་ད་ཞི་དྲག་གཉིས་ཀ་གི་ཐད་ནས་ཡིན་ན་རོགས་སྐྱོར་ཡིན་ན་གནང་འདུག་ད་དེ་མང་ཅིག་ཡོད་རེད། བོད་ཀྱི་འཆར་གཞི་ཟེར་གི་འདུག་བ། ད་འཆར་གཞི་དེའི་ནང་ང་ཆབ་སྲིད་ཀྱི་ལས་འགུལ། ཨ་ནི་དྲིལ་བསྒྲགས། ཨ་ནི་ཆེད་དམག་དོན། ང་ད་པ་ལ་མེ་རི་ཟེར་གི་འདུག་བ། འོ་ད་དེ་དང་ད་དམག་དོན་དང་ཨ་ནི་གསང་ཉུལ་ལོ་ག་རེད། ད་འདི་མོ་ཕྱོགས་བཞི་ཟིག་གོ་གི། ད་དེ་སྡེ་ཚན་གསུམ་མ་དབྱེ་ད་དེ་ནས་ལག་བསྟར་ཡོད་གི། ད་འདི་སྤྱི་ཁྱབ་ཀྱི་དེ་དབྱིན་ཡིག་གི་དེ་མིང་གི་མགོ་དེ་ST ཟེར་འདུག་སེན་ཊི་ཟེར། ད་དེ་གཉིས་ཀ་བྲིས་ཡོད་ནི་རེད། དེ་གོ་དོན་ཆི་ཟིག་རེད། མཆོག་ཟེར་གོ་ནོ་ཡང་ན་བླ་ཟེར་གོ་ནོ། ད་དེ་ཧ་ཅང་གི་ག་རེ་ཚད་མཐོ་བ་ཅིག་ཁོ་ཆོས་ལུགས་ཀྱི་ཐད་ནས་ཅིག་རེད་ཟེར་གི་འདུག་ཡིན་གྱི་ན། ད་གང་ལྟར་ཀྱང་ཡིན་གྱི་ན་ད་1974་བར་དུ་ཡིན་གྱི་ན་ད་འདི་ག་འདི་ལས་བ་རེད། ད་ཨང་དང་པོ་ང་ཚོ་ཕྱི་དམག་དོན་དང་མྱུལ་ཞིབ་ཀྱི་ཐོག་ཅིག་ལྟ་དགོས། ད་ཧ་ལམ་1953་གི་ལོ་ཡས་མས་ནས་བ་ལས་འོ་ག་རེ་ད་བོད་མི་ཁག་ཅིག་འཇབ་དམག་གི་ཡིན་ན་སྦྱོང་བརྡར་སྤྲད་ལ་རེད། ད་དེའི་ཁྲོད་དུ་བོད་ནང་ང་གནམ་མཆོང་རྒྱག་མཁན་ད་ཐོག་མ་ད་ལི་ཐང་ཨ་ཐར་ད་བློ་ཚེ་གཉིས་ཀ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་མཆོད་ལ་ཕེབས་གོ་རི་སྐབས་དེ་ཡིན་གྱི་ན་ད་བདེ་འཇགས་ཀྱི་ད་དེ་ཨ་རིའི་གསང་བའི་ལས་ཁུངས་ང་ག་རེ་ད་ཁ་ཐུག་ག་ག་རེ་རྒྱལ་ཆོས་ཨ་འཕྲིན་གྱི་ཐོག་ནས་ཧར་ས་ར་ཤེས་ཡོད་རེད། ཨ་ནི་ཡིན་གྱི་ན་ད་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཆ་གི་ནང་ནས་ཡིན་གྱི་ན་བལྟས་ཡོང་ན་སྐབས་དེར་ཨ་རིའི་གསང་བའི་ལས་ཁུངས་ཀྱི་བྱས་རྗེས་ཡིན་གྱི་ན་ཆེ་ཤོས་ཀྱི་ནང་ང་བཞག་འདུག་འོ་ད་དེ་གཅིག་རེད། དེ་ནས་ད་གང་ལྟར་ཀྱང་ཡིན་ན་ད་འདིའི་བར་ལོགས་ནས་1958་ཀྱི་ལོ་མཇུག་བར་དུ་མི་258་སྦྱོང་བརྡར་སྤྲད་འདུག་དེ་ནས་1990་ཐམ་པ་ནས་བ་ལས་74་གི་བར་ད་ལོ་རེ་རེ་ར་ཨ་སྒོར་ས་ཡ་1་དང་འབུམ་7་རེ་རེ་ཡིན་གྱི་ན་བཏང་ཡིན་གྱི་ན་ད་གློ་སྨོན་ཐང་གི་དམག་སྒར་དུ་ག་ཚིག་ཡིན་གྱི་འཇབ་དམག་ད་དགུ་ལས་ཡོད་གི། ད་དེ་མི་ཚད་ཨ་རི་གི་སྦྱོང་བརྡར་ལྟེ་གནས་ཡིན་གྱི་ན་དེ་ཧ་གི་ན་ཁ་ལོ་ར་ཧོ་ན་ཡོད་བ་དེ་ག་ད་1966་གི་ལོ་ཡིན་ན་སྒོ་བརྒྱབ་བཏང་ཟིག་ཡིན་ན། ད་ད་ཡིན་ན་ར་ཨ་རིའི་ག་རེ་ད་1990་ཐམ་པ་གི་ལོ་དེ་ད་གསང་བའི་ལས་ཁུངས་གི་ག་རེ་བོད་གི་ནང་ད་མི་རིམ་པ་བཞི་ག་རེ་གནམ་མཆོང་རྒྱག་གི་བཞག་འདུག་འོ་ད་དེ་རེ་རེ་ལ་ཨ་ནི་ག་རེ་ལག་ན་མེ་མདའ་དང་དར་འཕྲེང་གི་ཡོ་ཆས། ཨ་ནི་ཐ་ན་རྒྱ་དམག་གི་ལག་ཤོར་སོང་ན་རང་སྲོག་གཅོད་གི་སྨན་ལ་སོགས་པ། འོ་ད་དེ་ཁ་ཚང་གོ་ཡོད་རེད། ཨ་ནི་ད་གློ་སྒྲིག་འཛུགས་ཀྱི་བྱས་རྗེས་ཆེ་ཤོས་གཅིག་དེ་དེ་རྒྱ་ནག་དམར་ཤོག་གཞུང་གི་ད་གསང་བའི་ཡིག་ཆ་ཁོ་ཟིག་གི་ནང་འཕྲོག་ཐུབ་འདུག་བ། འོ་ད་དེ་པས་ཨ་རི་གི་འོ་ག་རེ་སྐབས་དེ་རྒྱ་ནག་དམར་ཤོག་གཞུང་གི་གསང་བའི་ཡིག་ཆ་དེ་དངོས་སུ་རག་ནོ་གི་ཐོག་ཨ་རེད། ད་ལྟ་ཡིན་རུང་ཨ་ར་དེ་ཡིག་ཆ་ཁག་ཅིག་གི་ནང་དོན་དེ་ཕྱི་ལོགས་བ་འཇོག་པ་མ་རེད། རེད། འོ་ད་དེ་འོ་ག་རེ་ཧ་ཅང་གི་ག་རེ་ཧ་གི་ཅིག་རེད། ཡིན་ན་ད་ད་གི་ད་དམར་ཤོག་གཞུང་དང་ད་དེ་ལ་བཤད་སྟངས་ཅིག་ཡོད་རེད། དམར་ཤོག་ད་ཨ་རི་ཡིན་གྱི་ན་ང་ཚོ་གི་ཡིག་ཆ་དེ་འཕྲོག་གི་ཨ་རི་ལ་སྤྲད་ནོ་གི་ཡིན་གྱི་ན་ད་ར་ཤི་ཡ་དམར་པོ་དང་རྒྱ་ནག་དམར་ཤོག་གཉིས་ཀ་ག་འཆམ་གི་མེད་པ་ད་དེའི་སྒང་ནས་ཧ་གོ་ཡོད་རེད། འོ་ད་དེ་ནས་ཨ་རི་གི་ག་རེ་རྒྱ་ནག་དམར་ཤོག་ལ་འབྲེལ་བ་འཛུགས་ཡ་ཅིག་བ། འོ་དེ་བྱུང་བ་རེད་ཟེར། དེ་ཡིན་ནའང་ཡིན་ན་ད་ལྟ་ང་ཚོ་གི་ག་རེ་ད་ལྟ་ཡིག་ཆ་ད་ཁ་ཚང་གི་ན་ཕྱི་ལོགས་བཏོན་མེད་ཙང་ཡིན་ན་ད་དེ་གསལ་བོ་མི་ཤེས་གི། ཡིན་ནའང་ད་དེ་ཨ་རི་གི་ག་རེ་ད་འདི་ཡིག་ཆ་གི་ནང་ནས་ཡིན་གྱི་ན་ད་ཁོང་ཚོ་གི་ལོ་རྒྱུས་གི་ནང་ནས་ཧ་ཅང་གི་བྱས་རྗེས་ཡིན་གྱི་ན་ཆེ་ཤོས་ཅིག་ཡིན་གྱི་ན་གི་འདུག་ དེ་གཅིག་རེད། ད་དེ་ནས་ཨ་ནི་ཡིན་ན་ད་སྐབས་དེ་རེད། ད་ཐོག་མའི་ཆ་དེ་ལ་ཨ་རི་གི་གང་ཡིན་གི་འདུག་ཨ་ནི་སྟག་འཚེར་རིན་པོ་ཆེ་བརྒྱུད་ལས་ཨ་ནི་ཡིན་ན་ད་དེ་དམག་མི་ལ་སྦྱོང་བརྡར་བྱ་ཡ་དང་ཅིག་ཡོད་བ། དེའི་འབྲེལ་ལམ་དུ་འཛུགས་གི་འདུག་ཨ་ནི་ད་ཞིབ་ཕྲ་གི་ལག་ལེན་དུ་རྒྱ་གར་ནང་ལོགས་ནས་ཡིན་ན་ད་རྒྱ་ལོ་དོན་གྲུབ་དང་ཨ་ནི་དྲུང་ཡིག་ལྷ་མོ་ཚེ་རིང་མོ་གཉིས་ཀ་རེད། ཨ་ནི་ཨ་མཆོག་མགོན་པོ་བཀྲ་ཤིས་ཀྱི་སྐུ་ཚབ་བསྟན་པ་རྒན་རྣམ་ཨ་བ་ཡེ་ཤེས་ལ་སོགས་པ་རེད། དེ་ནས་ཡིན་ན་ད་ཨ་ནི་རིམ་པ་ཡོང་ཟིག་ཨ་ནི་ག་དེ་ཧ་གི་ད་འདི་ཨེ་ཐ་ཚོ་དེ་ནས་ག་སྟག་འཚེར་རིན་པོ་ཆེ་དེ་བླ་མ་ཡིན་ཙང་ཨ་ནི་ཡིན་ན་ད་ཨ་རི་ར་མཉམ་པོ་ད་དྲག་པོ་གི་ནི་གི་ཡིན་ན་ལས་ཀ་དེ་ལས་ཡོང་ན་ཞེ་ད་ཡོང་མི་འདུག་ག་དེ་ནས་ཡིན་ན་ད་དེ་དབང་ཆ་ད་ཕལ་ཆེར་51 57་ཟིག་ནས་ཡིན་གྱི་ན་རྒྱ་ལོ་དོན་གྲུབ་ལ་ཧ་ར་གཅིག་སྤྲོད་ཡོད་ས་རེད། འོ་ད་དག་གཅིག་རེད། ད་ཡིན་ན་ར་ཨ་ནི་ད་1974་གི་ལོ་དེ་ཡིན་གྱི་ན་ད་དྲག་པོ་གི་དམག་གི་རོགས་སྐྱོར་དུ་གི་མཚམས་འཇོག་ཡེད་རེད། ད་དེའི་ཞིབ་ཕྲ་ད་ཡང་འོག་ནས་ཡིན་གྱི་ན་བཤད་ཡོང་གོ་ཨ་ནི་ད་རིམ་པ་གཉིས་པ་གཅིག་བར་ད་ཆབ་སྲིད་ཀྱི་ལས་འགུལ་བྱ་རྒྱུ་ཅིག་རེད། ཨ་ནི་ཨ་བ་རིན་པོ་ཆེ་གི་དབུ་ཁྲིད་ནོ་གི་དགའ་ལྡན་ཕོ་བྲང་དེ་རྒྱ་གར་ནང་བཙན་བྱོལ་གནང་ནོ་གི་རྗེས་ནས། ཨ་རི་གི་གཞུང་འདི་གི་འོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ད་སྔར་རྗེས་ཡི་དེ་ལས་ཕྱག་གཏུག་གི་ཐེངས་མ་གསུམ་ཟིག་ཡོད་རེད། 1959་གི་ལོ་གཅིག་བྱས། 1961་གི་ལོ་གཅིག་བྱས། 1965་གི་ལོ་གཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་གི་ཡིན་ན་ད་ཚོགས་ཐོག་ནས་བོད་ཀྱི་ཡིན་ན་གནད་དོན་གྱི་ཐོག་ཅི་ཆེད་ཨེ་ཆོད་འཇོག་ཐུབ་ཡོད་རེད། ད་བརྗོད་བྱ་གཙོ་བོ་དེ་བོད་ལ་རང་ཐག་ཡིན་ན་རང་གཅོད་ཡོད། འོ་དེ་རེད། དེའི་མི་ཚད་ད་1959་གི་ལོ་དེ་ཧེ་ཧུ་ཀ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཆེན་མོ་ཕྱག་གཏུག་གི་ཡིན་ན་ཡི་གེ་ཅིག་ཕུལ་འདུག་བ། ད་དང་པོ་ཡིན་ན་དེ་བོད་འདི་བདག་དབང་ཡོད་པའི་རྒྱལ་ཁབ་ཅིག་གི་དང་ཨ་ནི་རྒྱ་ནག་ལ་མིང་ཙམ་དབང་སྒྱུར་གྱི་ཐོབ་ཐང་མེད་ཟེར་གོ་ནོ་རྟགས་ཅིག་གོ་གི། ད་བརྗོད་བྱ་བཤད་གཙོ་བོ་ཁག་ཁ་ཤས་ཅིག་ཡོད་གི། གཅིག་དེ་1913་གི་ལོ་དེ་རྒྱལ་དབང་13་པ་མཆོག་གིས་བོད་རང་བཙན་བསྒྲགས་གཏམ་སྤེལ་ཡོད། ཨ་ནི་དེ་བོད་དང་གཞན་ད་རྒྱལ་ཁབ་གཞན་པ་གི་བར་ཆིངས་ཡིག་ལྔ་ཙིག་ཡོད་གི་ཡོད་ཅིག་རེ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 ་ཡོད་གི། ཨ་ནི་ཡིན་ན་ད་སིམ་ལ་གི་ཆིངས་ཡིག་ལ་སོགས་པ་དེ་ནས་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ཡིན་ན་ད་རྒྱ་གར་ནས་བོད་ནང་ང་བརྒལ་ལས་གོ་མཚོན་མ་ཡིན་པའི་ཅ་ལག་རྒྱ་ནག་ལ་དབོར་འདྲེན་བྱས་པའི་བར་གྱི་ཡིན་ན་གནས་སྟངས་དེ་དེ་ཡིན་ན་ད་བར་གནས་གི་ཡིན་ན་རྒྱལ་ཁབ་གི་ཡིན་ན་ལངས་ཕྱོགས་ལ་རྒྱ་ནག་དང་དབྱིན་ཇི་དེ་ནས་ཨ་རི་སོགས་ཀྱི་ངོས་ལེན་ཡོད་གི། དེ་ནས་བོད་ཁུལ་གྱི་ཡིན་ན་ཚོང་དོན་ཡིན་ན་སྐུ་ཚབ་ཚོགས་པ་ཟིག་ཡིན་ན་ད་བོད་ལྗོངས་ཀྱི་གཞུང་གི་ལམ་ཡིག་དེ་ཁྱེར་ཡིན་ན་རྒྱལ་ཁབ་མང་གི་ནང་ང་སྐོར་སྐྱོད་ཡིན་ནོ་ད་གི་སྒང་ནས་བཤད་ཡིན་པ། འོ་དག་སྒྲུབ་བྱེད་དེ། གཉིས་པ་དེ་རྒྱ་ནག་དམར་ཤོག་གི་གཞུང་གིས་བོད་ནང་བཙན་འཛུལ་དང་དམག་གསོད་ཁྲག་སྦྱོར་འོག་གི་ཆོས་རིག་དམག་མེད་བཏང་བ་སོགས་ད་དེ་མོ་ཡིན་ན་རིམ་པ་གཉིས་རེད། འོ་ད་དག་གཅིག་རེད། དེ་ནས་ད་གསུམ་པ་རེད། ད་གསུམ་པ་དེ་ཨ་རི་གི་བོད་ལ་དྲག་པོ་གི་རོགས་སྐྱོར་དེ་མཚམས་འཇོག་རེད། ད་ད་རེས་ད་ཚོ་དུས་རབས་20་གི་ལོ་རབས་60་གི་མཇུག་དང་70་གི་འགོ་དེ་རྒྱལ་སྤྱིའི་ཆབ་སྲིད་སུ་ཟེར་ན་འདྲ། ཨ་ནི་ད་གྲང་དམག་དེ་རིམ་པ་གསར་བ་ཟིག་ག་སླེབས་སོང་ཟིག་ཨ་རིས་ད་སྔར་གི་ལོ་རབས་50་གི་ནང་ང་ཨ་ནི་ར་ཤི་ཡ་དམར་ཤོག་དང་ཨ་ནི་རྒྱ་ནག་དམར་ཤོག་ཕྱོགས་གི་མཉམ་རུབ་གི་ཀོ་རི་ཡ་དམག་འཁྲུག་སྐབས་ཀྱི་ཁྲོད་ནས་ནི་ཨ་རི་དང་ཡིན་ན་འདི་ཁག་ཏུ་བཅོག་ནོ་གི་ད་ཉམས་མྱོང་དེའི་ཐོག་ནས་ནི་ཡོད་ག་རེད། དེ་ནས་རྒྱ་ནག་དམར་ཤོག་གཞུང་དེ་བེད་སྤྱོད་བཏང་ནས་ཡང་ར་ཤི་ཡ་དམར་ཤོག་ལ་ཁག་ཏུ་བཅོག་ཡ་གི་སྲིད་ཇུས་དེ་འགོ་བཙུགས་ག་རེད། ཨ་ནི་ད་མའོ་ཙེ་ཏུང་ན་ར་ཁོ་རང་ཡང་དེའི་ཐད་ཀྱི་ཉམས་མྱོང་དེ་ཕུན་སུམ་ཚོགས་པ་ཞིག་རེད། དེ་ནས་ངོ་མ་ད་ར་ཤི་ཡ་དམར་ཤོག་གི་ལག་པ་ནས་རྡུལ་ཕྲན་མཚོན་ཆ་གི་ལག་རྩལ་ལ་སོགས་པ་ཁོ་རང་གི་ཡིན་ན་ལེན་ཐུབ་སོང་བ་ཧ་ག་དེ་རེད་བ། འོ་དེ་མིན་ཙང་ཡིན་ན་ད་ཁིར་གེ་ཡོང་ག་རེད། ད་གཙོ་བོ་དེ་ད་རྒྱ་ནག་དམར་ཤོག་གཞུང་གི་ལས་ཀ་གཙོ་བོ་དེ་ཁོ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ང་འཛུལ་ཡ། འོ་ད་དེ་འཛུལ་བཏང་ཡས་ཨ་ནི་ད་བོད་དང་ཐེ་ཝན་གཉིས་ཀ་ནང་སྲིད་བྱས་ན་དགོས་གི་ཡིན། ད་དམིགས་འབེན་ནི་དེ་འདྲ་ཅིག་རེད། ད་དེ་ནས་ནི་ཡིན་ན་ཨ་རི་གི་ད་རྒྱ་ནག་དམར་ཤོག་གཞུང་གི་ཧེ་གི་གོ་ནོ་གི་རྒྱུ་མཚན་གི་སྐབས་དེ་རིང་ད་ཚོ་རྒྱ་ནག་གི་སྐུ་ཚབ་དེ་ཐེ་ཝན་ཟེར་ན་རེད། ཨ་རིའི་ཀྲུང་ཧྭ་མི་སེར་རྒྱལ་ཁབ་དུ་གི་མཉམ་འབྲེལ་རྒྱལ་ཚོགས་ནང་གི་དེ་ནས་ནི་ཡིན་ན་ཀྲུང་ཧྭ་མི་སེར་རྒྱལ་ཁབ་གི་སྐུ་ཚབ་གི་དེ་མཉམ་འབྲེལ་རྒྱལ་ཚོགས་ནང་ནས་ཡིན་ན་ད་བུད་བཏང་ཟིག་ཨ་ནི་ཨ་རིའི་གསང་བའི་ལས་ཁུངས་གི་ཨ་ནི་ག་རེ་ད་ང་ཚོ་ཡིན་ན་གློ་སྨོན་ཐང་གི་དམག་གི་འཇབ་དམག་ག་ཅིག་ད་ཕོག་སྤྲད་སྟངས་མཐའ་མ་དེ་1974་གི་ལོ་རེད། མི་རེ་ལ་ཧིན་སྒོར་ཆིག་ཁྲི་ཟིག་ ཆ་ཟིག་ཡིན་ན། ད་སྐབས་དེ་གི་འཛའ་ད་རེ་ཡོང་ན་ཨ་སྒོར་370་ཟིག་རེད། ད་ཡིན་ན་ར་སྐབས་དེ་རིང་དངོས་པོ་གི་གོང་དང་ད་ཨ་ལག་གི་གོང་དེ་ཆུང་ཙང་རྒྱ་གར་གི་ནང་ནས་ཕལ་ཆེར་ཟ་ཁང་ཆུང་ཆུང་ཟིག་ཡིན་ན་འདི་ཚོང་ཁང་ཆུང་ཆུང་ཟིག་ཕལ་ཆེར་འཛིན་ཐུབ་ནོ་གི་བཟོ་ལྟ་འདུག། ད་ཡིན་ན་ངས་ཧ་གོ་མེད་ནི་གཅིག་གི་འཇབ་དམག་རིགས་ཨ་རི་གི་ནང་གནས་སྤོར་གི་ཐོབ་ཐང་དེ་མ་སྤྲད་པ་ཡིན་ན། ཡང་ན་དེ་ཐོབ་ཐང་དེ་བྱེད་མ་ཤེས་པ་ཡིན་ན། གང་ལྟར་ཀྱང་ཡིན་ན་དེ་འདྲ་གི་གནས་སྟངས་ཡིན་ན་བྱུང་མི་འདུག། འོ་ད་དེ་མ་འོངས་པ་ན་ཡང་དེ་ང་ཚོ་གི་ཞིབ་འཇུག་ཡེད་ཡ་གི་ཡིན་ན་གཅིག་རེད། ད་དེ་མཚུངས་སུ་ཡིན་ན་ད་ང་ཚོ་མཁས་པའི་དབང་པོ་ཡིན་ན་ཟླ་བ་ནོར་བུ་མཆོག་གི་ད་ཁོ་གཤེགས་སོང་བ་ཡིན་པ། ཁོང་གི་ཞིབ་འཇུག་ཡིན་ན་གནང་ནོ་ལྟར་ན་1976་གི་ལོ་གི་ཡིན་ཞིག་ཨ་རི་གི་གསང་བའི་ལས་ཁུངས་མི་སྣ་མང་ང་ཇོན་ཟེར་ནི་ཟིག་གི་སྐུ་ངོ་རྒྱ་ལོ་དོན་གྲུབ་དེ་ཧོང་ཀོང་ན་ཡོད་ནོ་གི་རྒྱ་ནག་དམར་ཤོག་གཞུང་གི་ཞིན་ཧྭ་གསར་ཁང་གི་ཡན་ལག་གི་འགན་འཛིན་ན་ངོ་སྤྲོད་ཡིན་འདུག། དེའི་སྟེང་ནས་ད་གང་ཤེས་གི་རེད་ཟེར་བཏང་ན། ཨ་རི་གི་འོག་གི་ད་བོད་ལ་དྲག་པོ་གི་རོགས་སྐྱོར་དེ་མཚམས་འཇོག་ཡེད་བཏང་ནི་རེད། ཡིན་ན་ར་མུ་མཐུད་དུ་ཞི་མོལ་ཨེ་ཡོང་ལ་རེ་བ་རྒྱབ་ཡོད་ནོ་དེ་དཔེ་གསལ་བོ་རེད། ད་ཕྱོགས་གཞན་ཞིག་ནས་བཤད་ན། ད་ཁྱེད་འོག་གི་དེ་སྐབས་དེ་ནས་བ་ལས་ཨ་རི་ལ་ད་རེ་བ་འོག་གི་ཨ་རི་གི་འོག་གི་ཡང་ཡང་གི་ན་ལམ་ཁ་ད་ཅིག་ཞི་བ་གི་འོག་གི་དེ་རོགས་སྐྱོར་འདྲ་བོ་རེད་བ། འོ་དེ་འོག་གི་དེ་ཧ་གི་ཡེ་ཁ་གོ་གི་འདི་ན་མགོ་བོ་ཡིན་ན་བཙུགས་བཏང་ཡིན་ན་ཟིག། འོ་ད་དེ་རིམ་པ་གཅིག་བྱས། ད་ཡིན་ན་ར་ད་ང་ཚོ་ཡིན་ན་ད་བློ་སྒྲིག་འཛུགས་གི་ག་རེ་དེ་ཡིན་ན་ད་སྐྱོ་གར་གཅིག་བྱུང་ཡོད་རེད། ད་ད་ང་ཚོ་ག་རེ་ད་ང་ཚོ་ནང་ཁུལ་ནས་ར་ག་རེ་དེ་མ་འཆམ་པ་དམག་ནང་ཁུལ་ནས་རྒྱག་སྤྲོ་རྒྱག་སྤྲོ་ཡེད་དེ་ནས་དམག་ཕོགས་དེ་ཡང་ཡང་མགོ་འཁྱེར་ནས་ག་གི་དམག་ཕོགས་འོ་དེ་ལྐོག་ཟ་ཡེད་ཅིག་ཡོད། ད་དེ་རྙོག་དྲ་དེ་མང་པོ་སྤོ་ཅིག་ཡོད་རེད། ད་དེ་ཡང་ཡང་ཡིན་ན་མ་འོངས་པ་ན་ཡིན་ན་ཞིབ་ཆ་གི་ཞིབ་འཇུག་གི་སྐོར་དུ་ཧ་ཅང་གལ་ཆེན་པོ་ག་རེ་རེད་ག་རེ། འོ་དེ་ག་རེ་ཞོར་འཕྲོས་ཙམ་ཡིན། ཨ་ནི་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་གི་བོད་དང་ཨ་རི་གི་འབྲེལ་བ་དབྱེ་བ་རེད། ད་དེ་ཐོག་མར་ད་འཁྲུག་ཆེན་གཉིས་པ་དེ་མཇུག་སྒྲིལ་ནོ་གི་རྗེས་ནས་ཡིན་ན་ད་ཨ་རི་གི་སྣེ་ཁྲིད་ནོ་གི་རང་དབང་རིང་ལུགས་ཀྱི་སྟོབས་ཤུགས་ར། ཨ་ནི་ར་ཤི་ཡ་དམར་པོ་གཞུང་གི་ཡིན་ན་ད་ག་རེ་སྣེ་ཁྲིད་ནོ་གི་ཡིན་ན་ད་ང་ཚོ་ཡིན་ན་དམར་ཤོག་རིང་ལུགས་ཀྱི་ཡིན་ན་ད་སྟོབས་ཤུགས་གཉིས་ཀ་གི་ཡིན་ན་ད་ཤུ་གྲང་དམག་ཟེར་གོ་ནོ་ཡིན་ན་ད་དེའི་འགོ་ཚུགས་བཏང་བ་རེད། ཨ་ནི་ཡིན་ན་ད་དེའི་བར་ནས་ཡིན་ན་ད་རྒྱ་གར་རང་བཙན་ཐོབ་སོང་བ་རེད། ཨ་ནི་བོད་ནང་གི་ག་རེ་ད་བོད་ནང་གི་ང་ཚོ་འོ་ད་ངོ་མ་རྒྱ་གར་ད་ཨིང་ལན་གི་གཞུང་གི་ཅིག་སྐུ་ཚབ་ར་ད་དེའི་ཚབ་དེ་ཡིན་ན་ད་ག་རེ་ཨ་ནི་རྒྱ་གར་གི་ཡེད་བཏང་བ་རེད། ད་དེ་མོ་ཟིག་གི་ཡིན་ན་ད་གནས་སྟངས་གི་འོག་ནས་ཡིན་ན་ད་1947་གི་ཟླ་བ་ད་10་པ་གི་ནང་དེ་བོད་གཞུང་གི་ད་ཆུ་ཚོང་དོན་གི་སྐུ་ཚབ་ཚོགས་པ་ཞིག་ཡིན་ན་ད་རྒྱ་གར་དང་དབྱིན་ཇི་དང་ཨ་རི་དང་ད་རྒྱ་ནག་ལ་སོགས་པ་ཡིན་ན་ཧ་ར་མངགས་འདུག། ད་དེའི་ཚོགས་གཙོ་དེ་ཡིན་ན་རྩིས་དཔོན་ཞྭ་སྒབ་པ་ཡིན་ན་ཆོག་གི་རེད། ད་དེ་ཚོང་དོན་ཚོགས་པ་གི་བསྒྲུབ་བྱ་ཟེར་ན་ད་དམིགས་འབེན་གཙོ་བོ་དེ་ད་ཕལ་ཆེར་ག་རེ་འདི་མོ་ཁག་ཅིག་རེད། རེད། ད་ཁྱོད་ཚོང་དོན་ཚོགས་པ་འདི་སྐྱོད་དོན་གི་དམིགས་འབེན་དེ་གསུམ་ཡོད་ས་རེད། ཧ་ལམ་གཅིག་དེ་བོད་ཀྱི་ཅ་ལག་མང་ང་ཅིག་ཕར་ར་རྒྱ་གར་ལ་བཙོང་གི་ཡོད་གི་འདུག་བ། ད་གཙོ་བོ་ཡིན་ན་ད་བལ་འདྲ་བོ་དང་གླ་རྩི་དང་པགས་རིགས། དེ་ནས་གཡག་རྔ་འདྲ་བོ་དང་དེ་རེད། དེ་ནས་རྒྱ་གར་གི་དངུལ་དེ་དབྱིན་སྒོར་དང་ཨ་སྒོར་ལ་བརྗེ་བོ་རྒྱག་གི་འདུག་བ། དེ་ནས་ཡང་དེ་ད་རུང་ཡིན་ན་ད་ལུག་བལ་གི་བཟོ་གྲྭ་མང་པོ་ལ་འབྲེལ་བ་འགོ་འཛུགས་གི་འདུག། དེ་གཅིག་རེད། དེ་ནས་གཉིས་པ་དེ་སྤྱིར་ངོས་ནས་ཡིན་ན་ད་བོད་དངུལ་གི་འཛའ་དེ་གཞོགས་འདེགས་ཡེད་དགོས་ཟེར་གི་འདུག། ད་གསུམ་པ་དེ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་བརྟན་པོ་འོང་གི་མེད་པ་དང་། ཨ་ནི་ད་ལྷག་པར་དུ་དེ་ཡིན་ན་ད་རྒྱ་ནག་གི་ཡིན་ན་ཕྱོགས་ནས་ཡིན་ན་ད་སླེབས་གོ་ནོ་གི་གནས་ཚུལ་ལ་བལྟས་ཡོང་ན། ཨ་ནི་ཡིན་ན་བོད་ཀྱི་ནང་ང་འདི་མ་འོངས་པ་ནི་ཉེན་ཁ་ཡོང་གི་རེད་ཟེར་གོ་ནོ་ད་འདི་འདྲ་ཕྱོགས་གསུམ་གི་ཡིན་ན་འགན་ཁུར་རེ། ཨ་ནི་ཡིན་ན་ད་རྩིས་དཔོན་ཞྭ་སྒབ་པ་གི་དབུ་ཁྲིད་ནོ་གི་བོད་གཞུང་གི་ག་རེ་ད། དེ་ད་ཚོང་དོན་ཚོགས་པ་དེ་ཡིན་ན་ད་ག་རེ་ཧ་གི་ད་ང་ཚོ་བོད་གཞུང་གི་ཡིན་ན་ལག་ཁྱེར་དེ་ཁུར། ཨ་ནི་དབྱིན་ཇི་རྒྱ་གར་དེ་ནི་ཨ་རི་ཨ་ནི་ཧྥ་རན་སི་ཨ་ནི་ད་སུད་སི་ཨ་ནི་ཨི་ཊ་ལི་རི་ག་ད་ཁ་ཚང་གོ་སོང་འདུག་བ། འོ་དེ་མི་ཚད་ཡིན་ན་ད་ཨ་རི་གི་ནང་ལོགས་ནས་ཡིན་ན་ད་ཨ་རི་གི་ཕྱི་སྲིད་བློན་ཆེན་དང་ཨ་ནི་ཨིང་ལན་གི་ཕྱི་སྲིད་བློན་ཆེན་ལ་སོགས་པ་ཐུག་ཡོད་པ་རེད། ཨ་ནི་མི་གི་ན་རྒྱ་ནག་གི་ནང་ནས་སྐབས་དེར་ཀྲུང་ཧྭ་མི་སེར་རྒྱལ་ཁབ་གི་ཡིན་ན་ད་ཡང་ གཙོ་འཛིན་ཅང་ཅེ་ཧྲི་ལ་ཐུག་ཡོད་རེད། ད་ཡིན་ན་ར་ཁོང་ཚོ་ཨ་རི་གི་ནང་ང་སླེབས་མ་སླེབས་པ་དེ་ནས་སྐབས་དེ་དུས་རྒྱ་ནག་གི་བོད་ཀ་རེད། ཀྲུང་ཧྭ་མི་སེར་རྒྱལ་ཁབ་གི་བོད་ཀ་རེད། ཁོང་ཚོ་གི་སྐུ་ཚབ་ད་གཞུང་ཚབ་གི་རོགས་པ་རྒྱག་དགོས་ཟེར་ཡོད་ཀ་རེད། ཨ་ཚིག་རྒྱབ་འདུག་ག་ད་དེ་ལ་བོད་གཞུང་གི་སྐུ་ཚབ་གི་ངོས་ལེན་ཡོད་ནི་མ་རེད། ཨ་རི་གཞུང་གི་ངོས་ལེན་ཡོད་མི་འདུག་ག་འོ་ད་དེ་ག་རེ་ཡང་ད་ག་རེ་དེའི་བར་གི་ཡིན་ན་ཨ་རི་གི་ནང་ང་ད་ང་ཚོ་བོད་གཞུང་གི་གཞུང་འབྲེལ་གི་ཕྱོགས་བསྐྱོད་ལས་ནོ་གི་ག་རེ་རིམ་པ་གཅིག་རེད། ད་ང་ཚོ་གི་ག་རེ་དེ་ནས་ཡོང་ན་ད་ག་རེ་ཧ་གི་རེད། ད་དམར་ཤོག་ཚོགས་པ་གི་བོད་ལ་འཛུལ་གི་ག་རེ་སྔ་རྗེས་དང་དེ་དུས་སྐབས་གི་བོད་གི་ཡིན་ན་ད་གཙོ་བོ་དང་ཨ་རི་གི་ཡུལ་ལམ་གཅིག་ཡོད། འོ་ད་འདི་གི་ག་རེ་གཅིག་ལྟ་རྒྱུ་ཡིན། ད་འདི་འུ་ཆོས་ཚན་པ་ཕལ་ཆེར་གསུམ་ཟིག་ག་དབྱེ་ད་ལས་ཡིན་གྱི་ན་བཤད་ན་ཡང་ག་རེ་ཡོད་གི་འདུག་ག་རེ། ད་གཅིག་དེ་བོད་ལ་འཛུལ་ཡིན་ནོ་རེད། དེ་ནས་ཆབ་མདོ་དུ་དམག་གིས་བཟུང་བ་དེ་རེད། ཨ་ནི་གསུམ་པ་དེ་གྲོས་མཐུན་དོན་ཚན་17་རེད། ཨ་ནི་ད་ཐོག་མར་ད་ང་ཚོ་ངེས་པར་དུ་ཤེས་དགོས་ནི་གཅིག་ཡོད་པ་དེ། ར་ཤི་ཡ་གི་ག་རེ་བཀོད་ཁྱབ་གི་འོག་ནས་རྒྱ་ནག་དམར་ཤོག་གི་བོད་གི་ནང་ང་ག་རེ་ད་འཛུལ་ཡ་རེད་མ་གཏོགས། ཨང་དང་པོ་ཁོང་ཚོ་གི་བོད་གི་བོད་འདི་དམར་ཤོག་གི་རྒྱལ་ཁབ་ཅིག་ལ་བསྒྱུར་གི་ཡིན་ཟེར་གོ་ནོ་ཡིན་ན་དེ་གསལ་བོ་ཡོད་རེད། མ་གཏོགས་ཡིན་ན་ད་ལྟ་རྒྱ་ནག་གི་བཤད་གོ་ནོ་ཁོང་ཚོ་གི་རྒྱལ་ཁབ་གི་ག་རེ་ཆ་ཤས་ཅིག་ཡིན་ཟེར་གོ་ནོ་འདི་རྩ་བ་ཉིད་ནས་འཇགས་ལང་བ་མ་རེད། དེ་ད་1950་ཐམ་པ་གི་ཟླ་དང་པོ་གི་ཚེས་2་ལ་མོ་སི་ཁི་ནས་ཡིན་གྱི་ན་མའོ་ཙེ་ཏུང་གི་ག་རེ་དེ་གློག་འཕྲིན་ཅིག་གཏོང་རེད། དེའི་ནང་ནས་དཔེ་དཔེ་གསལ་བོ་ཡོད་པ་རེད། འོ་ད་དེ་ང་ཚོ་གི་ངེས་པར་དུ་ཤེས་དགོས་གི་བ་རེད། ད་དེ་རྒྱུ་མཚན་འོ་ག་རེ་དེ་འོ་ག་རེ་ད་སྐབས་དེའི་ཡིན་གྱི་ན་ད་དམར་ཤོག་རིང་ལུགས་ཀྱི་འཛམ་གླིང་ལ་དབང་བསྒྱུར་དགོས་གི་འོ་ག་རེ་ད་ཆོ་ག་རེ་དེའི་རྐྱེན་གི་བོད་འདི་འཛིན་དགོས་ཡ། བོད་འདི་དམག་དོན་གི་ཆ་ནས་ཨེ་ཤ་ཡ་གི་ག་རེ་ད་ཤར་ལྷོ་ནུབ་བྱང་ལ་ག་རེ་ད་ཤུགས་རྐྱེན་ཆེན་པོ་འབོ་གི་ནི་ཡོད་ཡ། འཛམ་གླིང་གི་ཡང་རྩེ་ཡིན་པ། འོ་ད་དེའི་ཆ་ནས་ཡིན་གྱི་ན་བཟུང་བ་རེད། དེ་ང་ཚོ་གི་འོ་གི་ནི་ཤེས་དགོས་ཡ་ཡིན་གྱི་ན་གཅིག་རེད། དེ་ནས་ད་སྐབས་དེ་རིང་ད་གཙོ་བོ་ཡིན་ན་ད་ཨ་རི་གི་ཨ་རི་ག་རེ་ཨ་རིའི་གཞུང་ཧུབ་གི་ཡིན་ན་ད་1949་གི་ད་དང་པོ་གི་ནང་ཨ་རིའི་གཞུང་ང་ཡིན་ན་ད་བོད་ལ་རོགས་སྐྱོར་ཡེད་གོ་ནོ་ར་འདི་ཡིན་གྱི་ན་ད་ཡུལ་ལུང་མང་པོ་ཅིག་བཟུང་ཟིག་ཡིན། ཨ་ར་ད་སྐབས་ཨ་རི་གི་འོ་ག་ད་ཨ་རི་གི་དཔོན་རིགས་གི་ནང་ནས་ཡིན་གྱི་ན་བསམ་ཚུལ་མི་མཐུན་པ་གཉིས་བྱུང་། ད་ཕྱོགས་གཅིག་གི་ཡིན་གྱི་ན་བོད་དེ་ཡིན་གྱི་ན་ད་རྗེས་ལུས་རེད། ཨ་ནི་ལམ་ཁ་མེད་གི། འོ་ད་དེ་ག་རེ་ཡིན་ན་ར་རོགས་པ་བརྒྱབ་ན་ད་ནུས་པ་ཆེན་པོ་ཟིག་ཐོན་ས་མ་རེད་ཟེར། ད་གལ་སྲིད་རྒྱ་གར་གི་གི་ར་འདོད་པ་མེད་སོང་བ་ཡིན་ན་ད་ལག་ཆ་ནང་ང་འདྲེན་ཡ་དང་ཅིག་ཡོད་རེད་པ། འོ་ད་ད་རྐང་གཅིག་ཡིན་གྱི་ན་ཡོང་གི་མི་འདུག་ཟེར། འོ་ད་དེ་ལྟས་གི་ཨ་རི་གི་ཅིག་བོད་གི་གྲོགས་པོ་ཡིན་པ་འདྲ་བོ། ཨ་རི་གི་ཅིག་འོ་ག་རེ་ད་དེ་ནས་ཅིག་རོགས་སྐྱོར་འདྲ་བོ་དང་འོ་ག་རེ་ད་དེ་ཧ་གི་ཡེ་ཡ་འོ་ག་རེ་ད་མོ་གི་སྲིད་ཇུས་ཅིག་གི་འོག་ནས་ཡིན་ན་ད་ཁ་ཐུག་གི་ཨ་རི་གི་ཡིན་ན་དམག་བཏང་ངེ་འོ་ག་རེ་ཅིག་འོ་ག་བོད་ལ་འོ་ག་རེ་སྲུང་སྐྱོབ་གི་ཡིན་ན་དེ་ཡིན་མི་འདུག་འོ་ད་དེ་རེད། ད་ཡིན་ནའང་ག་རེ་ད་1950་ཐམ་པ་གི་ལོ་དེ་ཨ་རི་གི་རྒྱལ་སྲུང་བློན་ཆེན་གི་ག་རེ་ད་དེ་སྐབས་དེ་གྲོས་ཚོགས་གི་ཨ་སྒོར་བྱེ་བ་7་དང་ས་ཡ་5་ཟིག་ག་རེ་ད་ག་རེ་ཨེ་ཤ་ཡ་གི་ནང་ང་དམར་ཤོག་རིང་ལུགས་ལ་ཁག་ཐེག་གི་ཆོག་གོ་གི་ཡིན་གྱི་ན་སྔོན་རྩིས་ཅིག་ཡོད་རེད། ད་དེའི་ནང་ནས་ག་རེ་བྱེ་བ་3་དེ་ལོགས་སུ་བཅད་ལས་ད། བོད་དང་ཨ་ནི་ཐེ་ཝན་གི་ག་རེ་འདི་ང་ཚོ་འོན་ཀྱང་ཛ་དྲག་གི་ཡིན་གྱི་ན་རོགས་གི་ནང་ང་ཧ་གི་འདུག་བ། འོ་དེ་ག་རེ་ཧ་གི་རེད། དེ་ཡིན་ན་ད་1949་གི་མཇུག་དང་50་གི་འགོ་དེ་ཧ་གི་ཡོད་རེད། ད་དེ་མའོ་ཙེ་ཏུང་གི་50་ཐམ་པ་གི་ཧ་ག་རེ་དེའི་གློག་འཕྲིན་གི་ནང་ཨེ་རེད། ད་ག་རེ་ང་ཚོ་ལྔ་གི་གོ་བ་ལས་འཆི་མི་འོས་ཟེར། ད་མགྱོགས་མོ་ཡི་བོད་འཛིན་དགོས་ཟེར་གོ་ནོ་ཡིན་ན་ད་དེ་འོ་ག་རེ་ཧ་གི་རེད། ད་དེའི་བར་གི་ཡིན་གྱི་ན་ད་ཨ་རི་གི་བོད་ལ་བཟུང་ནོ་གི་ཡིན་གྱི་ན་སྲིད་ཇུས་དེ་ཡིན་རྒྱ་ཅིག་རེད། ཨ་ནི་འོ་ག་རེ། ཨ་ནི་ད་ཆབ་མདོ་དེ་ད་རྒྱ་ནག་དམར་ཤོག་གཞུང་གི་ལག་བཟུང་ནོ་གི་རྗེས། ཨ་ནི་དེ་ལ་འོ་ག་རེ་ད་ཨ་རིའི་ཕྱི་སྲིད་བློན་ཆེན་གི་གསལ་བསྒྲགས་སྤེལ་ཏེ་ཁ་རྡུང་བཏང་ཅིག་ཡོད་རེད་བ། འོ་ད་དེའི་ལས་ཀ་དེ་མང་པོ་ཅིག་ཡོད་གི་ཡིན་ཤག་ཨ་ནི་དེ་དེ་མི་ཚད་50་ཐམ་པ་གི་ཟླ་བ་11་གི་ཚེས་1་གི་ཉི་མ་དེ་ད་བོད་གཞུང་གི་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་པ་ཞུ་ཡིག་ཅིག་ཕུལ་འདུག་བ། འོ་ད་དེ་ཡང་གི་ན་རྒྱལ་ཁབ་ག་རེ་མང་ང་ཟིག་གི་སྐད་ཡིག་དེ་ཧ་གི་ཁྲིམས་འགོ་དོན། ཨ་ནི་ཨ་རི་ར་ཧ་གི་ཅིག་རོགས་སྐྱོར་རེ་ད་བགྲོ་གླེང་ཡེ་ཟིག་ད་ཡིན་ནའང་སྐབས་རེ་ད་གཙོ་བོ་ཡིན་ན་ད་ཨིན་གི་ལན་གྱི་གཞུང་དང་ཨ་ནི་རྒྱ་གར་གི་འདི་ཡོག་པ་ཡི་མ་ཡི་ཟིག་ཨ་ནི་ད་ད་རུང་ཅིག་ག་རེ་ད་བོད་དང་རྒྱ་ནག་གི་བར་ལོགས་པ་ཅིག་དབྱེ་བ་འདྲ་བོ་ཅིག་ཞི་བདེ་ཡོང་ཡ་འདྲ་བོ་ཅིག་དེ་འདྲ་ཅིག་གི་ཨ་ནི་ཡིན་གི་ན་ད་བོད་གི་ཐོག་ཧན་ཙི་གི་ག་རེ་དེ་ག་རེ་ཧ་གི་མི་ད་ད་བགྲོ་གླེང་ཡེ་ཐུབ་མི་འདུག་འོ་ད་དེ་ད་ང་ཚོ་ཆབ་མདོ་དུ་རྒྱ་ནག་གི་དམར་ཤོག་དམག་གི་བཟུང་ནོ་གི་གཅིག་གི་འདྲ་གི་མྱི་གཅིག་རེད། ད་གྲོས་མཐུན་དོན་ཚན་17་ཟེར་གོ་ནོ་དེ་བཞག་ནོ་གི་ག་རེ་འོ་གི་ག་རེ་ད་ཕྱི་ཉིན། ད་གྲོས་མཐུན་དོན་ཚན་17་དེ་1951་གི་ལོ་གི་ཟླ་བ་5་པའི་ཚེས་23་བཞག་ཟིག་ཨ་ནི་ཟླ་བ་5་པའི་ཚེས་24་གི་ཉིན་གི་དེ་ད་མཁས་དབང་ཞྭ་སྒབ་པ་གི་སྣེ་ཁྲིད་ནོ་གི་བོད་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གསང་བ་གི་ལམ་ནས་ཨ་ནི་ལྡི་ལི་ན་ཡོད་ནོ་གི་ཨ་རིའི་གཞུང་ཚབ་ཁང་གི་ཨ་ནི་ན་གཞུང་ཚབ་གི་ལས་ཚབ་ཅིག་ཡོད་གི་ད་སི་ཅེར་ཟེར་ནི་ཟིག་ག་ཐུག་ཟིག་ཨ་ནི་ཞྭ་སྒབ་པ་གི་དེ་རིང་ད་དུང་དོན་ཚན་7་ཟིག་ཧ་ར་འོ་ག་རེ་ཧ་གི་ཡི་ད་ལི་འོ་ག་རེ་དྲུག་ཟིག་ཡིན་པ་ཅིག་བཞི་ཟིག་ཡིན་ན་ད། ཨ་ནི་ཡིན་ན་ད་དྲུག་རེད། ད་ཨང་དང་པོ་དེ་གལ་ཏེ་བོད་འདི་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་ཞུགས་བྱེད་དགོས་ན་ག་འདྲ་ཟིག་བྱེད་དགོས་ཡ་རེད། ཨ་རིས་བོད་ལ་གཞོགས་འདེགས་གང་འདྲ་ཅིག་བྱེད་ཐུབ་ཀྱི་འདུག་གཉིས་པ་དེ་ཨ་རིས་ཡིན་ན་ད་ང་ཚོ་ཤི་ལན་ཟེར་གི་འདུག་སྐབས་དེ་རིང་ད་ཚོ་ད་ལྟ་ཡིན་ན་སི་རི་ལང་ཀ་ཅིག་བ། ད་སི་རི་ལང་ཀ་གི་ནང་རྒྱལ་བ་རིན་པོ་ཆེ་ར་ཁོང་གི་རྗེས་འཇུག་པ་རྣམས་སྐྱབས་བཅོལ་ལ་ལེན་གི་འཇོག་ཐུབ་ནི་རེད། དེ་གསུམ་པ་དེ་ཨ་རིས་རྒྱལ་བ་རིན་པོ་ཆེ་གཙོ་བོ་ཡིན་ནོ་གི་འཁོར་འབངས་མི་100་ལ་སྐྱབས་བཅོལ་སྤྲོད་ཐུབ་ནི་རེད། གལ་ཏེ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་གནང་ན་རྒྱལ་ཁབ་ཀྱི་དབུ་འཛིན་ལ་ཆ་འཇོག་གི་ཡིན་ན་སྣེ་ལེན་བྱེད་ནི་རེད། ཨ་རིས་ཁོང་ཚོ་འགྲོ་སོང་རྒྱ་བཏང་ནི་རེད། བཞི་བ་དེ་གལ་ཏེ་རྒྱལ་བ་རིན་པོ་ཆེ་སོགས་རྒྱ་ནག་དམར་ཤོག་གཞུང་ལ་འགོག་རྒོལ་གྱི་སྒྲིག་འཛུགས་ཟིག་བཙུགས་ན། ཨ་རིས་དེ་དམག་དོན་དང་ནོར་སྲིད་གཉིས་ཐད་ནས་རོགས་སྐྱོར་རྒྱག་ནི་རེད། ལྔ་བ་དེ་ཨ་རིས་བོད་གཞུང་དང་འབྲེལ་བ་བྱེད་ས་ཞིག་བཀའ་བློན་སྦུག་ནས་འཛུགས་ཐུབ་ནི་རེད། ཨ་ནི་དྲུག་པ་དེ་རྒྱལ་བ་རིན་པོ་ཆེ་གི་ད་སྐྱེས་ཆེན་པོ་སྟག་འཚེར་རིན་པོ་ཆེ་ཡི་དང་ཁོང་གི་འཁོར་གཡོག་ག་དེ་དེ་གཞུང་འབྲེལ་མ་ཡིན་པ་གི་ལམ་ནས་ཨ་རི་ལ་སྐྱབས་བཅོལ་ལ་ལེན་ཐུབ་ནི་རེད། འོ་དེ་ག་ཧ་ར་ཤེས་འདུག་ཨ་ནི་ད་དེ་ནས་ཨ་རི་གི་ཉིན་དགུ་གི་རྗེས། ད་1951་གི་ཟླ་བ་6་པའི་ཚེས་2་གི་ཉི་མ་ཨ་རིའི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ལྡི་ལི་ན་བཞུགས་ནོ་གི་ཨ་རིའི་གཞུང་ཚབ་ཆེན་མོ་ག་དེ་ཨ་ནི་ཧན་ཌར་སོན་ཟེར་གོ་ནོ་དེ་བརྒྱུད་ལས་བོད་གཞུང་ལ་ལན་ཕུལ་བཞག་གི། གཅིག་དེ་མཉམ་འབྲེལ་རྒྱལ་ཚོགས་དང་ཨ་རིས་མུ་མཐུད་ནས་བོད་ཀྱི་འབོད་སྐུལ་ལ་དོ་སྣང་ག་དེ་སྤྲོད་ཧ་ཡིན། ཨ་ནི་ད་ལྷག་པར་དུ་བོད་དང་པེ་ཅིང་གི་བར་གྲོས་མོལ་ཞིབ་ཕྲ་ཡིན་ནོ་ར། ད་དེ་ནས་རྒྱ་ནག་དམར་ཤོག་གི་བོད་ཀྱི་ག་དེ་ས་བོད་ལ་འཇིགས་ཉེན་བཟོ་གོ་ནོ་གི་བོད་གི་ཡིན་ན་ནང་དོན་ཡིན་ན་གསར་བ་ཁ་སྣོན་ཧོན་ཡ་དགོས་བུ་སི། ཨ་ནི་མཉམ་འབྲེལ་རྒྱལ་ཚོགས་གི་ག་དེ་དེ་ཆོ་གི་ད་མགྲོན་འབོད་ལ་དགོས་གི་མ་འདུག་སི། མུ་མཐུད་དུ་འབོད་སྐུལ་བྱས་སི། ཨ་རིའི་བོད་གི་ཡིན་ན་ད་སྐུ་ཚབ་ཚོགས་པ་ར་འདི་ཨ་རིའི་བཀོད་སྒོ་ཡིན་ན་མཐོང་ཆེན་མུ་མཐུད་དུ་བྱ་ལ་སི། དེ་ནས་གཉིས་པ་དེ་བོད་དང་རྒྱ་གར་ཡང་ན་ད་གི་སི་རི་ལང་ཀ་ད་འདི་ཆོ་ནང་བསྟན་གྱི་རྒྱལ་ཁབ་རེད། ཨ་རི་གི་བལྟས་ཡོང་ན་ཏཱ་ལའི་བླ་མ་མ་ཡིན་གྱི་ན་ད་རྒྱ་གར་ཡང་ན་སི་རི་ལང་ཀ་གང་རུང་སྐྱབས་བཅོལ་ཡིན་གྱི་ན་ཞུ་ན་ཡག་གི་རེད། དེ་ཡིན་བཏང་ན་བོད་གི་ལས་འགུལ་ལ་ད་ཐད་ཀར་ནུས་པ་འདོན་ཐུབ་གི། གསུམ་པ་དེ་ཨ་རིས་ཏཱ་ལའི་བླ་མ་དང་ནང་མི་འདུ་བའི་འཁོར་མི་100་ལ་སྐྱབས་བཅོལ་སྤྲོད་ཆོག་གི། ཨ་རིའི་ནང་ཏཱ་ལའི་བླ་མ་ལ་ཡུན་གནས་རང་བཞིན་གྱི་ཆོས་ལུགས་ཀྱི་དབུ་ཁྲིད་དང་ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ནོ་གི་གོ་གནས་ཡོད། ཨ་རིས་གང་ཐུབ་ཐུབ་ཀྱི་བོད་པ་ཚོ་གི་ནོར་སྲིད་ལ་ད་འདི་འགྲོ་སོང་ལ་རོགས་པ་བཏང་ཆོག་གི། ཨ་རིས་དེ་ནས་བཞི་བ་ཨ་རིས་བོད་ཀྱི་གནས་སྟངས་ཀྱི་འཕེལ་རིམ་ལ་བསྟུན་ནས་ཡང་ན་ད་ལྟའི་ལན་ཡང་མིན་ན་བཀའ་བློན་སྦུག་གང་རུང་ཟིག་ནས་ཨ་རི་གི་དཔོན་རིགས་ཟིག་མངགས་ཆོག་དེ་ཡིན་ན་ར་ཨ་རིའི་བོད་དང་ཕྱི་འབྲེལ་གྱི་དབྱེ་བ་མི་འཛུགས་གི་ཟེར། ལྔ་བ་དེ་ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་གྱི་ཐོག་བསྐྱར་དུ་འབོད་སྐུལ་ཡེད་གི་ཡིན་ཟེར། མཉམ་འབྲེལ་རྒྱལ་ཚོགས་ཀྱི་འབོད་སྐུལ་འདི་དོ་སྣང་ཡོང་གང་ཐུབ་བྱེད་གི་ཡིན་ཟེར། ད་ལྷག་པར་དུ་ཨིན་གི་ལན་ཌི་དང་རྒྱ་གར་དང་པ་ཀི་སི་ཐན་དང་ཧྥ་རན་སི་ལ་ར་ཁོང་ཚོ་ཨ་རི་གི་ཤུགས་རྐྱེན་སྤྲོད་གི་ཡིན་ཟེར། ད་དེའི་སྐོར་གྱི་ཆབ་སྲིད་ཀྱི་ཤུགས་ཆེ་བའི་བོད་དོན་གྱི་གྲོས་ཆོད་ཅིག་འཇོག་ཐུབ་གི་དེའི་ཐོག་ནས་ཤུགས་རྒྱག་གི་ཡིན་ཟེར། འོ་ད་དྲུག་པ། ཨ་ནི་ངས་འདི་སྟག་འཚེར་རིན་པོ་ཆེ་རེད་བ། ད་ཐུབ་བསྟན་ནོར་བུ་དང་འཁོར་གཡོག་ཨ་རིའི་ནང་སྐྱབས་བཅོལ་ལ་ལེན་ཆོག་ཟེར་ཡོད་གི་ད་རེད། ད་མདོར་བསྡུས་ཡོང་ན་འདི་ནི་ཨ་རི་གི་གང་རེད། བོད་ཀྱི་ཐོག་སྲིད་བྱུས་འཛིན་པ་དེ་ད་སྲིད་འཛིན་ལས་ཐོག་རེ་རེ་གི་སྐབས་སུ་ཡིན་ན་ད་དོན་དག་འདི་ཡིན་ན་ད་ཅིག་ཆེན་པོ་དང་ཆུང་ཆུང་འབྲིང་ཟེར་རིམ་པ་ཆགས་ཡོད་རེད་མ་གཏོགས་ཡིན་ན་ད་རྩ་བའི་སྒྲོམ་གཞི་དེ་དེ་རེད། ད་རྒྱལ་བ་རིན་པོ་ཆེ་བོད་ཀྱི་རྒྱལ་པོ་ཡིན་པ་ལ་ངོས་ལེན་ཡོད་བ། ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་ལ་ངོས་ལེན་ཡོད་བ། ཨ་ནི་ཡིན་ན་ད་དེ་མི་ཚད་ཡིན་ན་ད་འདི་ཡོད་ག་ད་དེའི་རྗེས་ནས་ཡིན་ན་ད་ང་ཚོ་ཡིན་ན་ད་མི་སི་ཐང་གི་དམག་བཙུགས་པ་འདྲ་བོ། ཨ་ནི་ཨ་རི་གི་གསང་བ་གི་སྦྱོང་བརྡར་སྤྲད་ཀྱང་དགོས་གཅིག་གི་བ། ད་འདི་ཁ་ཚང་གོ་དེའི་སྒང་གི་ནང་ནས་ཡིན་རྒྱ་ཞིག་ནོ་གི་ནང་དེ་ག་ཡིན་འདུག་བ། འོ་ད་དེ་ག་རེ་ད་རིམ་པ་ད་གཉིས་པ་གཅིག་རེད། ད་ཁག་བཞི་བ་དེ་གཅིག་བཤད་གི་ཡིན། ད་1977ནས་ཧ་ལམ་1991གི་བར་གི་ད་བོད་དང་ཨ་རི་གི་འབྲེལ་བ་ད་གཅིག་གི་ག་རེ་ཡིན། ཨ་ནི་དུས་རིམ་འདི་གི་ནང་ཨ་རི་གི་བོད་ལ་འཛིན་ནོ་གི་སྲིད་ཇུས་དེ་སྤྱི་ཡོངས་ཀྱི་སྒུལ་ཤུགས་གཅིག་དང་། ད་ནང་ངོས་སུ་འཕེལ་འགྱུར་གཉིས་ཀྱི་འོག་ནས་ཡིན་ན་ན་ག་ལྟ་གི་ཡིན། ད་སྤྱི་ཡོངས་ཀྱི་སྒུལ་ཤུགས་གཅིག་ཟེར་ར་དེ་གང་ཡིན་ཟེར་བཏང་ན་1979གི་ལོ་དེ་ར་ཤི་ཡ་དམར་པོ་གཞུང་གི་འོག་ག་དེ་ཨ་ནི་འོག་ག་དེ་ཧ་གི་རྒྱལ་བ་རིན་པོ་ཆེ་ཁོང་ཚོ་གི་ནང་གི་འོག་ག་དེ་ད་སོག་པོ་གི་ཨ་ཕྲན་ཁ་ཤས་ཀྱི་ནང་ཕེབས་བཀོད་བཞག་འདུག་བ། འོ་ད་དེ་ལ་བརྟེན་ནས་ཨ་ནི་འོག་ག་དེ་ཨ་ནི་ཧོབ་ཏེ་ཁ་ལ་ཨ་ནི་ཨ་རི་གི་ར་འོག་ག་དེ་དེ་ནས་འདྲ་འོག་ག་རྒྱལ་བ་རིན་པོ་ཆེ་ནས་གདན་འདྲེན་འདྲ་ཞུས་འདུག་བ། ད་ལྟ་རྒྱལ་བ་རིན་པོ་ཆེ་1979ལོ་ཨ་རི་གི་ནང་ཕེབས་པ་དེ་ཨང་དང་པོ་འོ་རེད་རེད། ད་དེའི་ཤུགས་རྐྱེན་དུ་མེད་ན་79ལོ་ཕ་གིར་ཕེབས་མིན་གྱི་ན་ད་ལྟ་འོག་ག་དེ་ཧ་ཅང་འོག་ག་དེ་ཁག་པོ་ཅིག་རེད། འོ་ད་ག་ནང་བཞིན་གྱི་ན་ད་དོན་དག་གསུམ་པ་དེ་གང་བྱུང་དང་རེད་ཀྱི་རྒྱ་ནག་དམར་ཤོག་གཞུང་གི་ཧོང་ཀོང་ནང་ཡོད་ནོ་གི་ཤིན་ཧྭ་གསར་ཁང་གི་འགན་འཛིན་དུ་གི་རེད། ད་ལས་ཀ་ངོ་བོ་ཡིན་ན་རྒྱ་ལོ་དོན་རྒྱལ་བ་སྐབས་ཨ་རི་ཡིན་ན་ད་རྒྱ་ནག་གི་བོད་ཀྱི་ཐོག་སྲིད་ཇུས་ནོ་གི་འགན་འཁུར་དང་རྒྱ་ནག་དམར་ཤོག་གི་སྲིད་བློན་གཞོན་པ་གཅིག་ལྕོགས་ཡིན་ན་ཏེང་ཞའོ་ཕིང་གི་སྐད་གཏོང་བ་མགྲོན་འབོད་ལེན་འདུག་བ། འོ་ད་དེ་གཅིག་རེད། དེ་ནས་ད་སྐབས་དེ་རིགས་ཀྱི་ཡིག་ཆ་གཅིག་གི་ཕྱི་ལོགས་ཐོན་ཡོད་པ་རེད། གཅིག་གི་འགན་ན་78གི་ལོ་གི་དེའི་ནང་ནས་ཡིན་གྱི་ན་ད་ཨ་ནི་འོ་ག་དེ་ཧ་གི་གཙོ་བོ་དེ་ཡིན་གྱི་ན་ད་ར་ཤི་ཡ་གི་འོ་ག་དེ་ལག་འོ་ག་དེ་ད་བོད་འོ་ག་དེ་འདི་ཤོར་མི་ཉན་གི་ཟེར་རོགས་སྐོར། འོ་ད་དེ་དཔེ་གསལ་བོ་ཡེ་ཡོད་རེད། འོ་དེ་རྒྱུ་མཚན་གི་འོ་ག་ཨ་ནི་གེ་ར་ལམ་སང་འོ་ག་དེ་འོ་ག་སྐད་བཏང་ང་རེད། ཨ་ནི་འོ་ག་དེ་ཨ་རི་གེ་ར་འོ་ག་དེ་དེ་ནི་ཨ་རིན་པོ་ཆེ་འོ་ག་ཨ་ར་ལམ་སང་གི་ན་ཨ་རི་ནང་འོ་ག་དེ་ད་ཕེབས་ཡ་ལ་འགོ་འཛུགས་གི་ཡ་རེད་བ། འོ་དེ་གཅིག་རེད། ད་འདི་ནས་ཡང་ཞོར་འཕྲོས་གི་སྐད་ཆ་གཅིག་བཤད་ཡ་གཅིག་འོ་ད་ང་ཚོ་བོད་པ་མང་པོ་གཅིག་གི་ཡིན་ན་ད་ཏེང་ཞའོ་ཕིང་དེ་པས་འོ་ག་ད་སྐབས་དེ་རྒྱ་ནག་གི་དམར་ཤོག་གི་ཡིན་ན་ད་ཆེས་མཐོ་དབུ་ཁྲིད་ཡིན་པ་འདྲ་བོ་ཅིག་ནོར་གི་ཡོད་རེད། དེ་མ་རེད། སྐབས་ཨ་རི་གི་དབུ་ཁྲིད་མཐོ་ཤོས་དེ་ཧྭ་ཀོ་ཧྥིན་རེད། ཨ་ནི་དབང་ཆ་ངོ་མ་དེ་ཕྱིའི་ལག་པ་ན་ཡོད་རེད། ཧུ་ཡའོ་པང་རེད། ཨ་ནི་ཡིན་ན་ད་དོན་ལ་སྐབས་དེ་རིང་ད་གཙོ་བོ་ག་དེ་ཧ་གི་འདི་ད་ཧུ་ཡའོ་པང་གི་དཀར་འདོན་ཟེར་གོ་ནོ་སྲིད་ཇུས་དེ་འགོ་འཛུགས་ཡོད་རེད། འོ་ད་དེའི་ནང་ཏེང་ཞའོ་ཕིང་ནས་ཡོད་རེད། དཀར་འདོན་གི་ནང་ང་ཨ་གི་ཡོད་རེད། དེ་གི་ཡིན་གྱི་ན་ད་རིམ་པ་ཡིན་གྱི་ན་ཡོང་བ་རེད། རེད། ཨ་ནི་ཡིན་གྱི་ན་1987གི་ལོ་ནས་ཡིན་གྱི་ན་ད་ཏེང་ཞའོ་ཕིང་གི་ལག་པ་ལ་དབང་ཆ་ཁ་ཚང་གོ་སྐོར་སོང་ང་ཨ་རེད་བ། ཨ་ནི་ཡིན་གྱི་ན་ག་རེ་ད་ཧུ་ཡའོ་པང་གི་དབང་ཆ་དེ་འཕྲོག་སོང་། འོ་ད་དེ་གཅིག་ཤེས་དགོས་རེད། ད་ངས་ཨ་ནི་སྒང་ནས་འཕེལ་འགྱུར་གཉིས་ཟེར་ཡིན་པ། ད་གཅིག་དེ་1979གི་ལོ་ཨ་རི་དང་རྒྱ་ནག་གི་བར་གི་ཕྱི་འབྲེལ་གི་འབྲེལ་ལམ་དེ་དངོས་སུ་ཡིན་ན་འགོ་བཙུགས་སོང་བ་རེད། ད་དེ་འཕེལ་འགྱུར་གཅིག་རེད། རྒྱ་ནག་དམར་ཤོག་གཞུང་གི་ཡང་ཡིན་ན་ད་ཨན་ཕྱི་ལོ་མི་གི་ག་རེ་ད་ང་ཚོ་ཚོགས་པ་སྔར་གྱི་མང་ཟིག་ཧ་ར་ནང་ང་ཧ་གི་གདན་འདྲེན་འདྲ་བོ་ཡོད་པ་རེད་བ། ཨ་ནི་ཧ་ལམ་1985གི་ལོ་ཡས་མས་བར་དུ་ཨ་རི་ཡིན་ན་ད་ཨ་རི་གི་བོད་གི་ཡིན་ན་གནད་དོན་འདི་གྲོས་མོལ་གི་ལམ་ནས་ཡིན་ན་ཐག་གཅོད་ཅིག་ཡོང་བ་རྒྱབ་ནོ་གི་ཡིན་ན་ཨ་རི་གི་ག་རེ་ད། འདི་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གི་བོད་ཀྱི་ཡིན་ན་གནད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་དགོས་ཟེར་འབོད་སྐུལ་ཐེངས་མ་གཅིག་ག་ཡེད་ནོ་མ་གཏོགས་ཡིན་ན་གཅིག་ག་རེ་ཡེད་མི་འདུག །1979གི་ལོ་དེ་ཨ་རི་གི་ནང་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ཕེབས་པ་རེད། ཨ་ནི་80ཐམ་པ། 81 ད་84 87 བཅས་ཨ་རི་གི་ནང་རིམ་པ་ཡེད་ཕེབས་འདུག་བ། ད་ལྷག་པར་དུ་ད་1989 87 གི་ལོ་དེ་ད་འོ་ཀ་དེ་ཨ་རི་གི་འགྲོ་བ་མིའི་ཐོབ་ཐང་གི་འོ་ཀ་དེ་སྡིངས་ཆ་དེ་རྒྱལ་བ་རིན་པོ་ཆེ་ལ་སྤྲད། ཨ་ནི་འོ་ཀ་དེ་ད་འོ་ཀ་དེ་དེའི་ཨ་རིའི་གྲོས་ཚོགས་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་གདན་འདྲེན་གནང་ནོ་ད་ར་གི་རྒྱལ་བ་རིན་པོ་ཆེ་གི་འོ་ཀ་ཞི་བའི་གྲོས་འཆར་ལྔ་གི་འོ་ཀ་དེ། འོ་དེ་ཡིན་གྱི་ན་ད་ཆོ་ག་དབུ་མའི་ལམ་གི་འོ་ཀ་དེ་སྲིད་ཇུས་དེ་ཧ་ཡ་རེད་བ། འོ་ད་འདི་འོ་ཀ་དེ་ཆེས་ངེས་པར་དུ་ཤེས་དགོས་ནི་གི་རིམ་པ་གཅིག་རེད། ད་དེ་ག་རེ་རེད། འདི་ག་རེ་མཚོན་གི་འདུག་ཟེར་དང་ན། རྒྱ་ནག་དང་མཉམ་པོ་འོ་ཀ་གྲོས་མོལ་བྱས་ནས་ཨ་ནི་འོ་ཀ་དེ་ཧ་གི་སྲིད་ཇུས་དེ་ལམ་འགྲོ་བྱུང་གི་མེད་བ། དེ་རེད། ད་དེའི་རྒྱུ་མཚན་གྱི་འཕེལ་འགྱུར་གཞན་པ་གཅིག་དེ་ག་རེ་རེད། ཨ་རི་གི་གྲོས་ཚོགས་ཀྱི་ནང་གི་1987་ནས་བ་ལས་བོད་ཀྱི་ཐོག་ཁྲིམས་གསར་བ་ཟིག་ག་ཡི་ཟིག་ཨ་ནི་སྲིད་འཛིན་རེ་གན་གི་དེ་མཚན་རྟགས་བ་ལས་ཡིན། ད་དེ་ང་ཚོ་ཕྱི་སྲིད་ཀྱི་འོ་ཀ་དེ་ད་ཨ་རི་གི་ཕྱི་སྲིད་ཀྱི་ཁྲིམས་ཁོ་ང་ནས་བ་ལས་ག་ཡི་ད་2002་ཟིག་བར་དུ་འོ་ཀ་དེ་རིམ་པ་ཡང་ང་ག་ཡིན་པ། འོ་ད་འདི་འོ་ཀ་དེ་ད་ཧ་ཅང་གི་འོ་ཀ་དེ་ད་འཕེལ་འགྱུར། ད་ང་ཚོ་ཁྲིམས་འདིའི་ནང་ནས་ད་མང་པོ་ཅིག་གཏན་འཁེལ་བ་རེད། ད་ལྟ་ཅིག་ནི་རོགས་སྐྱོར་ཡ་དང་ཨ་ནི་ཅིག་འོ་ཀ་དེ་ད་འོ་ཀ་དེ་ང་ཚོ་བོད་ཀྱི་ཉིན་ན་གནས་སྟངས་དང་ཐ་ན་ཨ་ན་འོ་ཀ་དེ་བོད་ནང་ནས་ཡིན་གྱི་ན་མི་ས་ཡ་1་འོ་ཀ་དེ་གྲོངས་པ་རེད་ཟེར་གོ་ནོ། འོ་ཨ་ནི་ད་འདི་ལ་སོགས་པ་ད་ཁ་ཚང་གོ་འོ་ཀ་དེ་ཧ་གི་ཡེ་བཞག་ཡོད་རེད། རེད་ཡིན་ན་ད་འདི་འོ་ཀ་དེ་ཧ་ཅང་གི་སྐབས་དེ་ཡིན་ན་ད་ཨ་རི་གི་ཁྲིམས་གཞི་གི་ནང་ཕྱི་སྲིད་ཀྱི་ཁྲིམས་གི་ནང་སླེབས་ནོ་གི་ཡིན་ན་ཡིག་ཆ་ཧ་ཅང་གི་ཡིན་ན་ད་གནད་འགག་ཅན་ཟིག་ཡོད་རེད། ཡིན་ན་ད་དེའི་མི་ཚད་དེའི་ནང་ནས་ཡིན་ན་ད་རོགས་སྐྱོར་ཡེད་ཐུབ། ཨ་ནི་བཙན་བྱོལ་བོད་མི་གི་ནང་དཔལ་འབྱོར་གི་རོགས་སྐྱོར་དེ་རེད། ཨ་ནི་ཡིན་ན་ད་ལོ་རེ་གི་ནང་ཨན་ཤུ་གི་ནང་ནས་ཆེད་ལས་སློབ་ཡོན་15་ཟིག་སྤྲད་ཡ། ད་ཨ་རི་གི་སློབ་ཆེན་ཁག་གི་ནང་ང་བོད་མི་15 15 15་འོ་ག་གཏོང་ཡ་ཅིག་ཡོད། འོ་ད་དེ་ནས་ཡིན་ན་ད་1990་ཐམ་པ་གི་ལོ་ནས་བ་ལས་སློབ་ཡོན་30་ཐམ་པ། བཙན་ཤེད་ཀྱི་ནང་ནས་15། བོད་ནང་ལོགས་ལ་15། ད་དོན་ངོ་མ་ད་བོད་ནང་ལོགས་ནས་མི་ག་ཚོད་ཅིག་སློབ་ཡོན་ལེན་དགོས་ནས་ཡོང་བ་ནི་ངས་ཤེས་ཐུབ་མ་སོང་། ད་ཡིན་ན་ར་ངའི་ངོ་ཤེས་མཁན་འདྲ་མོ་ར་ཁ་ཤས་ཁ་ཤས་ཟིག་འདྲ་ཡོང་ཟིག་འདུག་གོ་ག། ད་དག་ཞིག་བྱས་ན་དེ་སློབ་ཡོན་དེ་ཐོག་ནས་ཡིན་སྲིད་པ་ཅིག་རེད། འོ་དག་ཅིག་རེད། ད་འདི་ག་ད་ད་གི་ཁྲིམས་འཆར་འདི་བ་གི་ཤུགས་རྐྱེན་ཆེ་ཤོས་ཅིག་དེ་ད་1989་གི་ལོ་དེ་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེ་གཟེངས་རྟགས་རག་ནོ་གི་ད་རྒྱབ་ལྗོངས་གི་ཡིག་ཆ་ད་ཧ་ཅང་གི་ད་གནད་འགག་ཅིག་ཆགས་ཤག་འོ་ད་དེ་གཅིག་རེད། ཨ་ནི་1990་ཐམ་པ་གི་ལོ་དེ་ཨ་རིའི་རླུང་འཕྲིན་ཁང་གི་ནང་ང་བོད་སྐད་ཀྱི་སྡེ་ཚན་ཅིག་བཙུགས་ཟིག་དེ་ནས་ད་བཙན་ཤེད་ཀྱི་ནང་ནས་ཨ་རི་གི་ནང་ང་མི་1000་ཅིག་གི་ཨ་ར་ག་བླངས་ཡོད་པ་རེད། ཨ་ནི་ད་འདི་ག་དེ་ཨ་རི་གི་ག་དེ་ད་ག་དེ་1991་གི་བར་གི་ག་སྲིད་ཇུས་གི་ག་རིམ་པ་དེ་དེ་ཡིན་ན་གཅིག་རེད། ཨ་ནི་ད་1991་ནས་ལས་2001་གི་བར་གི་ཨ་རི་དང་བོད་གི་ཡིན་ན་ད་འགྲོ་འོང་ཟེར་ན་རེད། ག་ཡིན་འདི་ད་སྐབས་དེའི་རྒྱབ་ལྗོངས་ཡིན་ན་ད་སྐབས་དེ་དུས་རབས་20་གི་ལོ་རབས་90་གི་ནང་ར་ཤི་ཡ་དམར་ཤོག་གི་སྟོབས་ཤུགས་དེ་འཐོར་སོང་བ་རེད། ཨ་རི་གི་འཛམ་གླིང་ང་ཡིན་ན་ད་ཁག་ཏུ་ཨ་རི་ལ་ཕྱོགས་ཐུབ་ནི་ཅིག་ཡོད་པ་དེ་ཕལ་ཆེར་བཞི་ཟིག་ཚོགས་གི་ཡོད་པ་རེད། ད་གཅིག་དེ་ཡིན་གྱི་ན་ད་ཉི་ཧོང་ར་དེ་ནས་རྒྱ་ནག་ར་ཤི་ཡ་དང་ཡུ་རོབ་མཐུན་ཚོགས་འདི་ཆོ་བཞི་བོ་ཕལ་ཆེར་ཨ་རི་གི་མ་འོངས་པ་ན་ཁ་གཏད་ལ་ལངས་ཐུབ་གི་རེད། ཡིན་ན་ར་ཉི་ཧོང་ར་ཡུ་རོབ་མཐུན་ཚོགས་གཉིས་ཀ་ལྟ་གྲུབ་མཐུན་ནོ་གི་འདྲ་ཡ་རེད། རྒྱ་ནག་ར་ར་ཤི་ཡ་གཉིས་ཀ་ལྟ་གྲུབ་མི་མཐུན་པའི་འདྲ་ཡ་རེད། འོ་ད་དེ་གི་ཚོགས་གི་ཡོད་པ་རེད། ཨ་ནི་ཡིན་ནའང་ག་ཡི་ད་1989་ལོ་དེ་རྒྱ་ནག་གི་ཡང་གནམ་བདེ་སྒོ་མོ་ཆེ་ཐང་ཆེན་གི་ཡིན་ན་སློབ་ཕྲུག་ག་དམར་གསོད་ལས་ནོ། འོ་ད་དམངས་གཙོ་གི་ལས་འགུལ་ལ་དྲག་གནོན་དེ་འདྲ་བྱུང་ཡོད་རེད། ཨ་ར་ཡིན་ན་ར་སྐབས་དེ་གི་ཡིན་ན་ཨ་རིའི་གཞུང་གི་ག་ཡི་ད་ཡང་ད་དཔལ་འབྱོར་གི་ཆེད་དུ་ཡིན་ན་ད་གསང་བའི་མི་སྣ་བཏང་ནས་ཨ་རི་ག་ད་རྒྱ་ནག་འབྲེལ་བ་བཟུང་འདུག་བ། ད་དེ་ཁོ་གི་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་གི་གླེང་སློང་ཙམ་རེད་མ་གཏོགས་ཡིན་ན་བ་ད་ཞེ་དྲག་ནུས་པ་ཡིན་ན་ཐོན་གི་མེད་པ་དེ་རེད། ཡིན་ན་ད་ཡིན་ན་ར་གཅིག་གི་ཡིན་ན་91་གི་ལོ་དེ། 91་གི་ཟླ་བ་8་པའི་ཚེས་23་གི་ཉིན་གི་དེ་མཉམ་འབྲེལ་རྒྱལ་ཚོགས་ནང་ནས་ད་བོད་གི་ཐོག་ག་དེ་གྲོས་ཆོད་གསར་བ་ཅིག་ཡིན་བཞག་བྱ། འོ་ད་དེ་གཅིག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཀྱི་གོ་ནོ་འབོད་སྐུལ་བྱས། གཉིས་དེ་ལྷན་ཚོགས་དེའི་དྲུང་ཆེ་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་པ་ད་བོད་འབྲེལ་གྱི་གནས་ཚུལ་གསར་བ་ཁོ་བོད་སྐྱོད་ཡེད་དགོས། འོ་ད་དེ་འདྲ་གཅིག་རེད། ད་འདི་ ད་1965གི་ལོ་དེ་བོད་དོན་གི་ཐོག་གྲོས་ཆོད་བཞག་ནོ་གི་རྗེས་གི་ད་ལོ་26གི་ཡིན་གྱི་ན་རྗེས་གི་གྲོས་ཆོད་དང་པོ་དེ་རེད། ད་དེ་ཁོ་གི་ཡིན་གྱི་ན་ད་འདི་ནས་ཡང་ཅིག་ཤེས་དགོས་ནོ་ག་རེ་ད་མུ་མཐུད་དུ་ག་རེ་འབད་བརྩོན་འདྲ་བོ་ཡིན་ན། ཨ་ནི་ག་རེ་གྲོས་ཆོད་དང་ཡིན་ན་ཕྱོགས་གང་ཐད་ལ་རེ་བ་ཡོད་ནོ་ཡིན་ན་དེ་ཧ་ཅང་གི་ཡིན་ན་གསལ་བོ་རེད། ཨ་ནི་ཡིན་ན་ད་དེ་རེད། 1991ནས་བ་ལས་2000གི་ལོ་29གི་ཨ་གི་ཡིན་ན་རྗེས་ནས་1920ཐམ་པ་གི་ལོ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་ཡིན་ན་གཞུང་གི་བོད་གི་ཐོག་ཡིན་ན་ད་སྲིད་ཇུས་ཡིན་ན་གསར་བ་དེ་ག་སོང་བ་རེད། ཨ་ནི་ག་རེ་བོད་དོན་གི་ཡང་ག་རེ་དེ་ཧམ་ཆ་གི་ཐོག་ས་ཡིག་བཏང་དང་ཨ་ནི་བོད་དེ་ཨ་ནི་ཧ་གི་དེ་རྒྱ་ནག་དམར་ཤོག་གཞུང་གི་1949གི་ལོ་གི་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་རྡོག་རོལ་བཏང་ངས་ཨ་ནི་བོད་དེ་དམག་གི་བཟུང་བའི་བདག་དབང་ས་ཁུལ་ཅིག་ཡིན་པ་ལ་ངོས་ལེན་ལ་ནི་གི་གསལ་བོ་ཡོད་ཡིན་པ། འོ་དེ་གཅིག་རེད་ཅིག་ད། དེ་ནས་ད་ཕྱོགས་གཞན་ད་གཉིས་པ་རེད། ད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཡིན་ན་ད་1987ནས་བ་ལས་ཡིན་གྱི་ན་91གི་བར་གྲོས་ཆོད་ཁག་བདུན་ཟིག་ཡིན་གྱི་ན་བཞག་འདུག་ཡིན་གྱི་ན་ད་1990གི་ལོ་དེ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེ་གཟེངས་རྟགས་ཡིན་གྱི་ན་རག་ནོ་ཆེ་ཧེ་སྟོད་ཀྱི་གྲོས་ཆོད་བཞག་ཤག་ཨ་ནི་ད་དེའི་རྗེས་ནས་ཨ་རིའི་སྲིད་འཛིན་ཡིན་གྱི་ན་ད་ཇོར་ཇི་བུ་ཤི་འོ་ག་རེ་ཨ་ནི་འོ་ག་རེ་རྒྱལ་བ་རིན་པོ་ཆེ་ཐུག་འཕྲད་གནང་། ཨ་ནི་འོ་ག་རེ་ཨ་ར་བ་ཡི་ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་མང་ཟིག་གི་འོག་ཆུ་ལ་འོ་ག་རེ་རྒྱལ་བ་རིན་པོ་ཆེ་འོ་ག་རེ་ཧ་གི་ཐུག་འཕྲད་ཡས་ཡོད་པ་དང་ཨ་ནི་བོད་དོན་གི་འོ་ག་རེ་གནས་སྟངས་འདི་དྲིལ་བསྒྲགས་གི་རིམ་པ་དེ་ཡིན་ན་ད་ཤུགས་ཆེན་པོ་ཅིག་ཏུ་ཡིན་ན་འགོད་ཐུབ་ཡོད་པ། ཨ་ནི་ཡིན་ན་ད་གཅིག་གི་འོ་ག་རེ་ད་2011གི་ལོ་རྒྱལ་བ་རིན་པོ་ཆེ་གི་ཡི་ག་ཡིན་ན་ཆབ་སྲིད་ཀྱི་ཐུགས་འགན་དེ་མང་ཚོགས་འོས་འདེམས་ཡིན་ནོ་གི་འོག་ཆུ་ལ་ཨ་ར་རྩིས་སྤྲོད་ཡེ་རག་བར་དུ་ཡིན་ན་ད་ཨ་རིའི་སྲིད་འཛིན་བུ་ཤི་པ་དེ་ཡིན་ན་ཐེངས་གཅིག་ག་ཐུག་ཡོད་རེད། ཨ་ནི་སྲིད་འཛིན་ཁི་ལིན་ཏོན་ཐེངས་ལྔ་ཐུག་ཡོད་རེད། སྲིད་འཛིན་བུ་ཤི་ཆུང་བ་དེ་ཐེངས་བཞི་ཐུག་ཡོད་རེད། ཨ་ནི་སྲིད་འཛིན་ཨོ་བྷ་མ་དེ་ཐེངས་གཉིས་རེད། ད་དེའི་རྗེས་ནས་ཡོད་གི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་དབང་ཆ་རྩིས་སྤྲོད་ལེན་ནོ་གི་རྗེས་ལ་ར་ཨ་ནི་ཡོད་གི་རེད། འདི་གཅིག་གི་2014དང་16གི་ལོ་དེ་ཨོ་བྷ་མ་ཐེངས་གཉིས་ཡོད་ཡོད་པ་རེད། འོ་ད་འདི་ཡོད་གི་རེད། འདིའི་རིམ་པ་ཡིན་ན་འདི་ཧོ་ག་རེ་གཅིག་རེད། ད་དེ་རེད། ད་ཕྱི་ལོ་2002གི་ལོ་ནས་ལས་2017གི་བར་ད་བོད་དང་ཨ་རི་གི་བར་གི་འབྲེལ་བ་འདི་ཡིན་ན་རོབ་ཅིག་གི་ཡིན་ན་བཤད་ཐུབ་ལྟ་གི་ཡིན། ད་སྐབས་དེའི་རྒྱལ་སྤྱིའི་ཆབ་སྲིད་ཀྱི་རྒྱབ་ལྗོངས་ཡིན་ན་ཨང་དང་པོ་ང་ཚོས་ཅིག་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་2001གི་ལོ་གི་ཟླ་བ་12གི་ནང་རྒྱ་ནག་དམར་ཤོག་གཞུང་ཡིན་ན་ད་འདི་འཛམ་གླིང་ཚོང་ཚོགས་ཀྱི་ནང་ཞུགས་ཡ་ལ་ད་ཁས་ལེན་མང་པོ་ཅིག་ཡས་ཡོད་རེད། ཨ་ནི་འོ་ག་རེ་ད་སྐབས་དེ་ཨ་རིའི་གཞུང་གི་ཡང་གོ་སྐབས་དེ་བཟུང་ངས་རྒྱ་ནག་ཡིན་ན་ད་བོད་དོན་ཐག་གཅོད་ཡོང་ཐུབ་པ་ཡིན་ན་ད་འོ་ག་རེ་གནོན་ཤུགས་རབ་དང་རིམ་པ་ཅིག་ཡིན་ན་བསྐྱལ་འདུག་ད་ལྷག་པར་དུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་2000གི་ལོ་དེ་བོད་ཀྱི་གནད་དོན་ཐག་གཅོད་ཀྱི་གྲོས་མཐུན་གསར་བ་ཅིག་ཡིན་གྱི་ན་བཞག་པ་རེད། དེའི་ནང་ནས་ཡིན་ད་གལ་སྲིད་གྲོས་མཐུན་གསར་བ་ཅིག་མ་བྱུང་བ་ཡིན་ན་རྡ་རམ་ས་ལ་དེ་བོད་ཀྱི་སྐུ་ཚབ་ལ་ངོས་ལེན་ཡོང་བོ་ཡིན་ན་སྲིད་འཛིན་གྱི་དགོངས་པ་བཞེས་རོགས་ཟེར་གོ་ནོ་དེ་གྲོས་ཆོད་དེ་བཞག་འདུག་དེ་ག་ནང་བཞིན་ཡོ་རོབ་གྲོས་ཚོགས་ཀྱི་ཡང་ཡིན་ན་ད་གལ་སྲིད་ལོ་གསུམ་གྱི་ནང་དེ་བོད་དོན་ཐག་གཅོད་མ་བྱས་ན་ཨ་ཆོས་བོད་གཞུང་དེ་བཞིན་དེ་ནས་བོད་ཀྱི་སྐུ་ཚབ་ངོ་མ་ལ་ངོས་ལེན་ཡེད་གི་ཡིན་ཟེར་གོ་ནོ། ད་ཡིན་ན་ར་དེའི་སྐབས་དེ་སྟབས་མ་ལེགས་ཨ་རི་གི་ནང་ང་ད་2001གི་ཟླ་བ་9པའི་ཚེས་11གི་ཉི་མ་དྲག་སྐྱོད་པ་གི་ཡིན་ན་ད་ང་ཚོ་འདི་ཐོག་ཁང་དག་གཏོར་བཏང་ང་ཡིན་པ། འོ་ད་དེ་ནས་ཡིན་གྱི་ན་ད་ཨ་རི་གི་ཡང་ཡིན་གྱི་ན་ད་བོད་ཀྱི་ཐོག་སྲིད་ཇུས་དེ་སེམས་མཁྲེགས་པོ་ཅིག་གི་བཟུང་ཡོད་པ་དེ་ཡིན་གྱི་ན་ཡང་འཇམ་འགྲོ་སོང་བ་རེད། ད་རྒྱ་ནག་གི་ཡིན་ན་ད་གཞོགས་འདེགས་གི་རེད་ད་དགོས་དེ་ནི། འོ་ད་དེ་རྒྱབ་ལྗོངས་ཡིན་ན་གཅིག་རེད། དེ་ནས་ད་དེ་རེད། 2002གི་ཟླ་བ་དང་པོ་གི་ནང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་གི་ནི་བོད་ཀྱི་ཐོག་སྲིད་ཇུས་གི་ཡིན་ན་ཁྲིམས་དེ་ཡིན་ན་གཏན་འབེབས་ཡིན་འདུག་ད་འདི་ད་ཧ་ཅང་གི་གནད་འགག་ཅན་གྱི་ཁྲིམས་གཅིག་རེད། ཨ་ནི་སྲིད་ཇུས་ཀྱི་ཁྲིམས་གཞི་འདི་ཡིན་ན་ད་ལྟ་མུ་མཐུད་དུ་ཡིན་ན་ཁ་སྣོན་ཡེ་ཡོང་གི་ཧོ་ག་ཡིན་ཧོ་ག་ཐེངས་རེ་རེ། ཨ་ནི་ཡིན་ན་ད་འདིའི་ནང་དོན་འདི་ཞིབ་ཕྲ་ཆ་ཚང་གོ་ཞིབ་མ་དགོས་པ་ཆེ། ཨ་ནི་ད་གཙོ་བོ་གཅིག་ཡོད་པ་དེ་ཨ་རི་གི་ཡིན་ན་ ཤུགས་ཀྱི་ནང་འོ་ག་དེ་དཔལ་འབྱོར་གྱི་ཡིན་ན་རོགས་སྐྱོར་འོ་དེ་འོ་ག་དེ་གཙོ་བོ་གཅིག་རེད། ཨ་ནི་ད་འདི་ལྷ་ས་ནས་ཨ་རི་གི་གཞུང་ཚབ་གི་ཡིན་ན་ཡན་ལག་གཅིག་ཡིན་ན་འཛུགས་གི་ཐུབ་ད་རྒྱུ་རེད། ཨ་ནི་ད་ཨ་རི་གི་འོ་ག་དེ་འདི། ད་ཨ་རི་གི་འོ་ག་དེ་ད་1997་ཡིན་ན་དམིགས་བསལ་ད་བོད་དོན་གི་དམིགས་བསལ་འབྲེལ་མཐུད་པ་བཞག་འདུག་བ། འོ་ད་འདི་འོ་ག་2000་བར་དུ་ཡིན་ན་ད་མི་ལྔ་འོ་ག་བཞག་འདུག་བ། འོ་ད་འདི་འོ་ག་དེ་འོ་ག་དེ་རིམ་པ་གཅིག་རེད། ཨ་ནི་ད་ལྷག་པར་དུ་2007་གི་ལོ་དེ་ཨ་རིའི་གྲོས་ཚོགས་ཀྱི་ནང་ནས་ཡིན་ན་རྒྱལ་བ་རིན་པོ་ཆེ་གསེར་གྱི་རྟགས་མ་ཞིག་ཕུལ་འདུག་བ། འོ་ད་དེའི་ཚོགས་ཐོག་སྐབས་དེའི་ལས་ཐོག་སྲིད་འཛིན་ཡིན་ན་བུ་ཤི་ཡོད་གི་ང་དེར་དངོས་སུ་ཕེབས་ལས་ཡིན་ན་གཏམ་བཤད་ལས་ཡོད་ནི་རེད། འོ་ད་དེ་མི་ཚད་ཡིན་ན་བོད་རྒྱ་ཞི་མོལ་ལ་སྐུལ་འདེད་ལས་ཡོད་རེད། འོ་ད་དེ་གཅིག་རེད། ཨ་ནི་ད་ཡིན་ན་ར་ང་ཚོ་བོད་རྒྱ་ཞི་མོལ་དེ་ཡོང་ཐུབ་ཡོད་མ་རེད། ད་དེ་ཨབ་ལྗོངས་མང་པོ་ཅིག་དང་ཐེངས་འགའ་ཟིག་ག་འོ་ག་དེ་དང་ཨེ་མོ་འདྲ་བོ་ཡ་རེད་བ། ཡིན་ན་ར་ཁིར་གེ་ཡིན་ན་ཐག་གཅོད་དུ་ཡོང་ཐུབ་ཡོད་མ་རེད། ཨ་ནི་ཡིན་ན་དེ་ཡིན་ན་ད་ཁོ་ཡིན་ན་ད་དེ་མི་ཚད་རྒྱ་ནག་དམར་ཤོག་གཞུང་གི་ཡིན་ན་ད་1992་ནས་བ་ལས་འགོ་བཙུགས་གི་2025་བར་དུ་ཧ་ལམ་བོད་ཀྱི་ཐོག་རྒྱབ་ཁ་དཀར་བོ་གི་དེབ་11་ཟིག་བཏོན་འདུག་དེའི་ཁྲོད་ནས་ཅང་ཙེ་མིན་གྱི་སྐབས་བ་གཉིས་འདུག་ཧུའུ་ཅིན་ཐའོ་གི་སྐབས་བ་བདུན་འདུག་ཞི་ཅིན་ཕིང་གི་སྐབས་བ་ཡིན་ན་བདུན་འདུག་འོ་ད་དེ་རེད། ཨ་ནི་ད་ལྷག་པར་དུ་ཡིན་ན་ད་ཞི་ཅིན་ཕིང་གི་འོ་ག་དེ་ད་ནང་དོན་ད་ཕ་གིར་གོ་ཡིན་ན་སྐད་དེ་འདྲ་བོ་ཅིག་དེ་འདྲ་ཅིག་རེད། ད་ཡིན་ཨ་ར་ཞི་ཅིན་ཕིང་གི་ཡིན་ན་དོན་དག་ཁ་ཤས་ཅིག་དེ་འོ་ག་དེ་ཡིན་ན་གསར་བ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་འོ་ག་དེ་ཨ་ནི་མ་གཞི་ཡིན་ན་ཁོང་ཚོ་གི་ཏཱ་ལའི་ཤོག་ཁག་ཡིན་ཞེས་བཤད་དགོས་པ་རེད། ད་ད་ལྟ་ཡིན་ན་ཏཱ་ལའི་སྐུ་ཕྲེང་14་པ་ཤོག་ཁག་ཅིག་དེ་ནས་འོ་ག་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་སྔོན་མ་དང་ད་ལྟ་དུ་ལོགས་སུ་གི་ཡིན་ད་ལས་ཧ་གི་ཡོད་རེད། ད་ལྟ་དཔེ་འོ་ག་དེ་ཧ་ཅང་གི་ཡིན་ན་གསལ་བོ་ཅིག་རེད། འོ་ག་དེ་འོ་ག་དེ་ཧ་ཅང་གི་ཉེན་ཁ་ཅན་གི་སྲིད་ཇུས་ཅིག་ཡིན་པ་དེ་དཔེ་གསལ་བོ་གསལ་བོ་རེད། ཨ་ནི་ཡིན་ན་ད་དེ་མི་ཚད་ལ་ཡིན་ན་ད་བོད་བརྒྱུད་ནང་བསྟན་ཡིན་ན་དེ་རྒྱ་ནག་ཅན་ལ་བསྒྱུར་ཡ། ཨ་ནི་བོད་ཡིག་དེ་མེད་པར་གཏོང་ཡ། ཨ་ནི་བོད་པ་གི་བོད་གི་ཆ་ཚང་གི་སེམས་ནང་མེས་རྒྱལ་ཟེར་གོ་ནོ་ད་རྒྱ་ནག་ནང་གཞུང་དུ་འཇོག་ཡ། འོ་ད་དེའི་རིམ་པ་ཡིན་ན་དེ་གི་ཡིན་ན་སྲིད་ཇུས་འོ་ག་རེད་དེ་འོ་ག་རེད་ད་འོ་ག་རེད་ཧ་གི་ཅིག་རེད། ཨ་ནི་ད་2017་ནས་བ་ལས་ཡིན་ན་ད་འདི་ད་སྐབས་ཀྱི་བར་གི་འོ་ག་རེད། ཨ་ནི་ཨ་རི་དང་བོད་གི་འོ་ག་རེད་འོང་རེད། ད་དེ་ད་འདི་ནང་ང་རྒྱབ་སྐྱོར་གི་ཆབ་སྲིད་ཡིན་ན་ད་དེ་ཡིན་ན་གནས་སྟངས་འདི་ཅིག་ཤེས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། ད་2018་ནས་བ་ལས་ཨ་ནག་གི་ནག་ཡིན་ན་དེ་ཨ་རི་གི་དང་འབྲེལ་ཡ་ངོ་མ་གི་ནང་ང་བརྩིས་ཡོད་རེད། ཨ་ནི་ཡིན་ན་ད་སྐབས་དེ་ནས་བ་ལས་ཨ་རི་དང་རྒྱ་ནག་གི་བར་ཚོང་དོན་གི་ཐོག་གི་ཡིན་ན་དམག་འཁྲུག་ཨ་ནི་ད་ཨ་ནི་དངུལ་ལོ་ཚན་རྩལ་ད་འདུ་ཤེས་འཛིན་སྟངས་ད་ལམ་ལུགས་ཀྱི་ཁྱབ་ཁོངས་ཕྱོགས་ཡོངས་ནས་ཡ་གི་ཡོད་རེད། ད་ག་ནང་བཞིན་བོད་དང་ད་བོད་དང་ཐེ་ཝན་ཧོང་ཀོང་ཨ་ནི་ཤར་ཏུར་ཀི་སི་ཐན་གི་གནད་དོན་ཡིན་ན་དེ་ཨ་རིའི་གྲོས་ཚོགས་ཀྱི་ནང་ནས་ཡིན་ན་ད་ཧམ་ཆེར་སྔར་གྱི་རྗེས་སུ་མང་པོ་བཏོན། ཨ་ནི་སྲིད་འཛིན་གི་ལས་ཐོག་མང་གི་ད་བར་གྱི་ཡིན་ན་ད་ཌོ་ནལ་ཊམ་ཕུ་གི་ས་ཡིག་ཡོད་གི་ཡིན་ན་རྒྱབ་ཡོད་རེད། ཨ་ནི་ཇོ་བྷའི་ཌེན་གི་ཡིན་ན་ཁ་ཤས་ཧ་གི་ཡོད་རེད། འོ་ད་དེ་གི་ཡོང་བ་རེད། ད་དེ་ཁ་ཚང་གོ་ཡིན་ན་ད་འདི་ད་ད་ག་རེད། ད་ཨ་རི་རྒྱ་གཉིས་ཀ་ཨ་གི་ག་རེད། ད་འདི་ལ་མི་མང་པོ་ཅིག་གི་འདི་ནས་ཨ་ག་རེད། ད་འདི་ཨི་མེ་ལ་གྲང་དམག་གསར་བ་ཅིག་ད་ལི་ཀ་ཡི་གི་འདུག་ག་འདི་ག་རེད། ད་ཨ་གི་འདི་ཨ་ཡིན་ན་ཕྱོགས་ཡིན་ན་གཅིག་རེད། ཨ་ནི་ད་ཧ་རེད། ཨ་ནི་ད་ག་ནང་བཞིན་ཡིན་ན་ད་འདི་ད་2000་གི་ལོ་དེ་ཡིན་ན་ཌོ་ནལ་ཊམ་ཕུ་གི་ག་རེད། ཨ་གི་བོད་གི་ག་རེད། ད་སྲིད་ཇུས་ཡང་ཡིན་ན་གསར་བ་དེའི་ཐོག་ག་ས་ཡིག་རྒྱབ་ཡིན་ན་ཁྲིམས་ག་རེད། ད་དེའི་ནང་ནས་གཙོ་བོ་ཡིན་ན་ད་ང་ཚོ་ཨ་བ་རིན་པོ་ཆེ་གི་ཡིན་ན་སྤྲུལ་སྐུ་གཙོ་ཡིན་ད་དེ་ནས་བོད་གི་བླ་མ་རིགས་ག་གི་སྤྲུལ་སྐུ་དེ་ཡིན་ན་ད་བོད་ལ་མ་གཏོགས་ཡིན་ན་ད་རྒྱ་ནག་དམར་ཤོག་གི་གཞུང་ལ་ག་རེ་དེའི་ཧ་གི་མེད་ཟེར་གོ་ནོ་ད་ག་ཡོད་རེད། ཨ་ནི་ག་རེ་དེ་ནས་ད་ཞི་ཅིན་ཕིང་གཞུང་གི་བོད་ཀྱི་ཐོག་འཛིན་པའི་སྲིད་ཇུས་ཡིན་ན་ད་ཧན་ད་ཡིན་ན་ད་ཤེས་ཟིན་པ་རེད། ག་རེ་དེ་ནས་ག་རེ་དེ་ཁོ་རང་གི་ཡིན་ན་ད་བོད་ཀྱི་བཞུགས་མོལ་བྱ་ཡུལ་ཚོགས་འདུ་དེ་ཐེངས་ཁ་ཤས་ལ་བསྐོངས་ཡོད་རེད། ཨ་ནི་2015་ནས་ག་རེ་ད་བོད་ཀྱི་ཡིན་ན་ད་འདི་སོང་ཡིན་ན་ད་ ཁོང་ཚོ་རྒྱ་ནག་གཞུང་གི་ལོ་ལྔ་ཚན་གྱི་འཆར་གཞི་ཟེར་ད་རྒྱལ་ཁབ་རིམ་པ་གི་འཆར་གཞི་ནང་བཞག་བཞག་པ་རེད། ཨ་ནི་ཡིན་གྱི་ན་ད་དམིགས་འབེན་གཙོ་བོ་དེ་ཡིན་གྱི་ན་ད་བོད་ནང་གི་བོད་ག་ད་བོད་ག་དེ་མི་རིགས་ད་བོད་ག་དེ་རིགས་སྒྱུར་ཡ། ཨ་ནི་ནང་ཆོས་ད་བོད་ག་རྒྱ་ཡིག་གི་ནང་ང་བོད་ག་དེ་བསྒྱུར་ཡ་བྱེད་གི་ཡོད། འོ་དེའི་རིམ་པ་བོད་ག་དེ་ད་བོད་ག་དེ་ཤེས་རིག་ར་འདི་ཙམ་ལ་མཐོང་ཡ། ཨ་ནི་བོད་ག་བྱིས་པ་ག་ཚང་གོ་ཡིན་གྱི་ན་ད་བོད་ག་དེ་ཤེས་གི་ནང་ང་བོད་ག་དེ་ད་འདི་རིང་འདི་ང་ཚོ་ཡིན་གྱི་ན་ད་རྒྱ་ནག་ཡིན་གྱི་ན་དམར་ཤོག་གི་ལྟ་གྲུབ་འཇོག་ཡ། འོ་དེ་ཧ་གི་བཞག་ཡོད་རེད། ད་དེ་དེ་ནས་ཡིན་གྱི་ན་ད་ཨ་རིའི་གཞུང་གི་བོད་ཀྱི་ཐོག་དཔོན་པོའི་ཡིན་གྱི་ན་སྲིད་ཇུས་ཅིག་ག་རེ་རེད། རྒྱ་ནག་གི་ཡིན་གྱི་ན་གཞུང་ལ་བོད་ག་དེ་ཨ་ནི་བོད་ག་རྒྱལ་བ་རིན་པོ་ཆེ་གི་ཡིན་གྱི་ན་སྤྲུལ་སྐུ་ཡིན་གྱི་ན་ཨ་བའི་ཡིན་གྱི་ན་སྤྲུལ་སྐུ་གི་བོད་ག་དེ་དེ་བོད་ག་ཐོབ་ཐང་དུ་མེད་བ། ཨ་ནི་བོད་ག་དེ་འདི་བོད་ག་དེ་ཧ་གི་ད་བོད་འདི་ཡོད་འགྲོ་ནོ་ཅང་ཕུ་འོ་ཡིན་ན་གཞུང་གི་ཡིན་ན་རྒྱ་ནག་དམར་ཤོག་གཞུང་གི་གཅིག་གི་ཕྱི་རྒྱལ་གི་བོད་ག་དེ་འགྲོ་བ་མིའི་ཐོབ་ཐང་ང་རྡོག་རོལ་བཏང་ངས་དམག་དོན་གི་བཟུང་ནོ་གི་ས་ཁུལ་ཞིག་ཡིན་པ་ངོས་ལེན། ཨ་ནི་ཡིན་ན་ད་ཇོ་བེ་ཏིན་གི་སྲིད་གཞུང་གི་2024་གི་ལོ་དེ་བོད་ག་དེ་ཨ་ནི་བོད་ག་དེ་ཧ་གི་འདི་ག་ཡོད་བ། བོད་གི་ཐོག་ཡོད་པ་ཡིན་ན་ད་ཁྲིམས་གསར་བ་ཅིག་ག་ཡིན་པ། འོ་དེ་ཡིན་ན་ད་ཁྲིམས་དེ་ཡིན་ན་ད་ག་རེ་ཆོ་ཧ་གི་རེད། ཨ་ནི་ག་རེ་ཧ་གི་འདི་ག་འདི་ད་བོད་དང་ཨ་ནི་ཡིན་ན་འདི་བར་གི་ག་རེ་ད་རྒྱ་ནག་གི་བར་གི་ཡིན་ན་རྩོད་རྙོག་འདི་ལ་ད་གཏོང་བ་གི་ཁྲིམས་ཡིག་ཟེར་གོ་ནོ་བོད་ཀྱི་རྩོད་རྙོག་སེལ་བ་ལ་སྐུལ་འདེད་གི་ག་རེ། འོ་ད་འདིའི་ནང་དོན་གཙོ་བོ་དེ་ད་བོད་གི་ཡིན་ན་གནད་དོན་འདི་ད་རུང་ཐག་ཆོད་བ་མ་རེད། འདི་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་གི་རང་ཐག་རང་གཅོད་གི་ལམ་ནས་ཡིན་ན་ཐག་གཅོད་དགོས་པ་རེད། ཨ་རིས་རྒྱ་ནག་བཤད་གོ་ནོ་བོད་ནི་ལོ་རྒྱུས་ཐོག་གི་རྒྱལ་ཁོངས་ཡིན་ཟེར་གོ་ནོ་དེ་ངོས་ལེན་བྱེད་མྱོང་མེད། ཨ་ནི་དེ་ག་ནང་བཞིན་ཡིན་ན་ད་བོད་ཟེར་གོ་ནོ་འདི་དེང་སྐབས་ཀྱི་ཡིན་ན་བོད་རང་སྐྱོང་ལྗོངས་དང་ཡིན་ན་བོད་རང་སྐྱོང་ཁུལ་བཅུ་དང་ཨ་ནི་རང་སྐྱོང་རྫོང་གཉིས་ཡིན། ད་འདི་ཡིན་ན་ཁྲིམས་གི་ཐོག་ཡིན་ན་གསལ་བོ་ཡིན་གཏན་འཁེལ་བྱུང་བ་རེད། ཨ་ནི་ཡིན་ན་ཇོ་བེ་ཏིན་གི་དེ་ས་ཡིག་ག་ར་བརྒྱབ་ཡོད་རེད་ད། དེ་ཡོང་ན་ཨ་ནི་ཡིན་ད་འདི་བོད་ཆ་ཚང་ཟིག་ནང་ཤོང་ཡོད་མ་རེད་ར། ད་འདི་དེ་ས་དེ་འཇོག་གི་འདི་ཧ་ཡིན་ན་རྒྱལ་ཁ་ཆེན་པོ་ཡིན་ན་ཅིག་ག་ཡོད་རེད། རེད་ཡིན་ན་ད་དེ་ག་ནང་བཞིན་ཡིན་ན་ད་2018་གི་ལོ་ཨ་རི་གི་བོད་གི་ནང་འདྲ་མཉམ་འགྲོ་སྐྱོད་གི་ཁྲིམས་གཞི་གཞི་ཟིག་དེ་ཡིན་ན་གཏན་འཁེལ་ཡང་ཡིན་ན་སྲིད་འཛིན་ཊམ་ཕུ་གི་དེ་ས་ཡིག་གི་ཡོད་རེད། ཨ་ནི་2000་གི་ལོ་དེ་ཡིན་ན་ད་ཡང་དེ་རེད། ཨ་རིའི་གཞུང་གི་རྒྱ་ནག་དམར་ཤོག་གཞུང་གི་མཐོ་རིམ་དཔོན་རིགས་14་ལ་ཆད་པ་བཅད་ཡོད་རེད། དེའི་ཁྲོད་དུ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ལྷན་ཚོགས་ཀྱི་ཚོགས་གཞོན་གྱི་འགན་འཁུར་བཞིན་པ་བོད་མི་པད་མ་འཕྲིན་ལས་དང་ཨ་ནི་ཤར་ཏུར་ཀི་སི་ཐན་གྱི་ཨར་ཁེན་ཟེར་གོ་ནོ་དེ་གཉིས་ཀ་འོག་གི་ཧེ་གི་བཞག་པ་རེད། ཧེ་ར་ཅིག་འོག་གི་ད་པེ་ཨ་རི་གི་འོག་གི་རྒྱ་ནག་ལ་ད་སྲིད་ཇུས་མཁྲེགས་པོ་འཛིན་ཡ་རེད། དེ་ག་ནང་བཞིན་གྱི་ན་ད་ཌོ་ནལ་ཊམ་ཕུ་གི་2019་ཡིན་པ་ད་ཨ་ནི་ཡིན་གྱི་ན་ང་ཚོ་ཡིན་གྱི་ན་ཉི་མ་ལྷ་མོ་ལ་འོག་གི་གི་དང་གཙོ་བོ་ཡིན་ད་དེ་ཡིན་གྱི་ན་ཉི་མ་ག་ཐུག་ཡོད་རེད། ཨ་ནི་ཡིན་གྱི་ན་འདི་ཌོ་ནལ་ཊམ་ཕུ་གི་ཡིན་གྱི་འོག་གི་ད་ང་ཚོ་བོད་པ་གཞི་རིམ་གི་ཡིན་གྱི་ན་མང་ཚོགས་དཀྱུས་མ་ཅིག་ག་ཐུག་ནོ་འོ་ཡིན་ན་དེ་ཨང་དང་པོ་དེ་ཉི་མ་ལྷ་མོ་ལ་རེད། རེད་ཡིན་གྱི་ན་ད་མོ་རང་གི་འོག་གི་དེ་རྒྱལ་སྤྱི་གི་བསྟན་འཛིན་བདེ་ལེགས་གི་འོག་གི་དེ་གི་དོན་འདི་ཨ་རིའི་སྲིད་འཛིན་བར་དུ་ཡིན་ན་སྙན་སེང་ཞུ་ཐུབ་སོང་བ་རེད། རེད་ཡིན་ན་ད་འདི་ཡང་ཡིན་གྱི་ན་ད་ང་ཚོ་སྔོན་མ་ཨ་རི་གི་དཔོན་རིགས་གི་འོག་གི་རེད། ད་ང་ཚོ་མཐོ་རིམ་མི་སྣ་ལ་དོ་སྣང་མེད་པ་ལས་མང་ཚོགས་གི་ནང་དོ་སྣང་གསར་བ་ཅིག་ཡོང་ནོ་གི་འོ་ཡིན་ན་སྲིད་ཇུས་གི་ཡང་ཡིན་ན་སྐྱོང་མཚམས་ཅིག་གི་རེད། འོ་ད་དེ་འདྲ་ཅིག་ཡིན་ད།